ད་དེ་སོགས་ཐམས་ཅད་ཚང་མ་བཏང་ནས་ཐམས་ཅད་ཚང་བསྡད་མཁན་དེ་ཡང་། ད་འཛམ་བུ་གླིང་པ་འདིའི་ནང་ནས་མཚོ་སྟེང་གི་ས་གནས་ང་ཕ་ཡུལ་བཟང་ཁོ་གི་ཕ་ཡུལ་ཡག་ཟེར་གི་ཨེ་མི་འདུག་དེ་ཕ་ཡུལ་བཟང་ངན་དང་ས་ཆ་ཡག་སྡུག་ཟེར་མཁན་དེ་མཚོ་སྟེང་བཟང་ངན་དེ་གསུམ་ཐུག་གིན་ཡོད་ར། དེ་གསུམ་ཀ་ཚང་བསྡད་མཁན་ཅིག་ཡོད་ན་ད་ཕ་ཡུལ་ཟེར་ན་འདྲ་ཁྱོད་ཀྱི་ཕ་ས་ཕ་གི་དེ་ཨང་དང་པོ་དེ་རེད། ལྷོ་རྒྱ་འཛམ་བུ་གླིང་འདིའི་སྟེང་ནས་སྐྱེ་ས་ཨང་དང་པོ་དེ་ཁྱོད་སྐྱེ་ས་དེ་རེད། ཁྱོད་ཕ་ཡུལ་དེ་རེད་འདི་ཡོད་རེད། ཞིང་པའི་ཞིང་ལས་བྱེད་ས་ནས་ཡོད། འབྲོག་པའི་འབྲོག་ལས་བྱེད་ས་ཡོད། ཚོང་པའི་ཚོང་ལས་བྱེད་ས་དེ་ཞིང་འབྲོག་ཚོང་གསུམ་ཀ་ཚང་བསྡད་ས་དེ་ས་ཆ་ཨང་དང་པོ་དེ་རེད། ཡང་དེ་གསུམ་གྱི་ནང་ནས་གཉིས་གཉིས་ཚང་ཞིག་གཅིག་མེད་བསྡད་མཁན་གྱི་དཔེར་ན་འབྲོག་ལས་གཅིག་དང་ཚོང་ལས་གཉིས་ཡོད་བསྡད་མཁན་ཞིང་ལས་བྱེད་ས་མེད་བསྡད་མཁན་ན་ཨང་གཉིས་པ་རེད། ཡང་ན་ཞིང་ལས་དང་འབྲོག་ལས་གཉིས་ཀ་བྱེད་ས་ཡོད་ཚོང་ལས་བྱེད་ས་མེད་ན་ཡང་ས་གནས་ཨང་གཉིས་པ་རེད་བསྡད་ཡོད་རེད། ཡང་ན་ཞིང་ལས་དང་ཚོང་ལས་བྱེད་ས་ཡོད་འབྲོག་ལས་བྱེད་ས་མེད་ན་ཡང་ཁྱོད་ཀྱི་ས་ཆ་དེ་ཨང་གཉིས་པའི་གྲས་ལ་འགྲོ་ཐུབ་ཀྱི་ཡོད་རེད། འོ་ད་དེ་གསུམ་གྱི་ནང་ནས་གང་རུང་མ་གཏོགས་མེད་བསྡད་མཁན་གྱི་དཔེར་ན། ད་རྒྱ་གར་ནང་དུ་ཕལ་ཆེར་གྲོང་ཁྱེར་ཆེ་ས་དེ་ཚོ་ཐམས་ཅད་སོང་ནས་ཞིང་ལས་བཟོ་ས་ཡོད་ནི་མ་རེད། ས་ལ་ཏི་གང་ཚང་མ་ཁང་ས་ལ་ཁང་པ་ལ་འཇོག་ཚར་ཡ་ཨེ་རེད། འབྲོག་ལས་བྱེད་ས་ནི་དེ་བས་ཀྱང་ཡོད་ནི་མ་རེད་ཨེ་རེད། ཟོག་རྒན་གཅིག་ཉར་ས་འཚོ་ས་ཡོད་ནི་མ་རེད། འོ་ད་ཚོང་ལས་རིག་པ་གི་ཁ་རྒྱ་ཕོ་བ་གསོས་ན་དེ་རེད། མ་གསོས་ན་ད་ཅི་རྐུ་མ་རྒྱག་ས་ནི་རྐུ་མ་ཇག་པ་རྒྱག་ས་ནི་འཕྲོག་བཅོམ་ལ་སོགས་དང་། འོ་ད་དེ་ཧ་དང་བུ་ལོན་ཚུན་ཆོད་ཞིག་ད་ཅི་ཁ་ཕོ་བ་ཟ་མི་དགོས་མཁན་གྱི་ཁ་དུ་ཕོ་བ་ནི་ཡོད་ནི་མ་རེད། དེ་ཡ་རེ་རྐང་རྫས་ཆེ་གི་དེ་སྐེ་རགས་གང་དྲག་བྱས་ཏེ་དེ་ཅི་མགོ་སྐོར་འདྲ་གཏོང་ས་རག་ན་རག་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་བྱེད་ས་རག་ན་རག་ཁ་ཕོ་བ་འདི་ཡ་རེ་བྱས་ཏེ་རྐང་ཐུག་ཚར་གྱི། འོ་ད་རྐུ་རྒྱག་ས་རག་ན་རག་ཇག་རྒྱག་ས་རག་ན་ཅང་རྐུ་ཅང་འཕྲོག་སོང་སྐེ་རགས་གང་དྲག་བྱས་ཏེ་བྲོས་འགྲོ་རྒྱུ་ཡོད་རེད་ད་དེ། འོ་ད་དེ་བསགས་པའི་རྒྱུ་ནོར་འདྲ་ཡོད་མི་ཅིག་ཚོང་ལས་འཇལ་བའི་གི་བསྟོད་པའི་འཇོན་ཐང་འདྲ་ཡོད་བསྡད་མཁན་ཅིག་ཡིན་ན་ནི་ད་ཅི་ཚོང་གི་ཡང་མོ་རེད་འདུག་གི་ཡོད་རེད་ཨེ་རེད། འོ་དེ་དེ་འདྲ་བོ་གང་ཡང་མེད་མཁན་དེ་སོགས་ཐམས་ཅད་ད་དེ་འདྲ་བོ་རེད། གང་ཡང་ཡོད་ན་གང་ཡང་མེད་བསྡད་མཁན་དེ་སོགས་ཐམས་ཅད་ད་དེ་སོགས་ཐམས་ཅད་ལ་ལྟ་དགོས། དེ་འདྲ་བོ་གང་ཡང་རུང་བ་ཅིག་ང་རང་ཚོ་ལ་གསུང་རྒྱུ་ཡོད་འདུག་གི་ཡོད་རེད་གོ། གང་ལ་གང་འཚམ་ཅན་གྱི་རྒྱལ་པོ་སྲོང་བཙན་སྒམ་པོ་གིས་གསུངས་པ་རེད། སོ་ནམ་ས་ལ་སྐྱེས་དང་བུད་མེད་མ་བུ་དེ་ཡིས་གསོས་གསུངས་ནས་འོ་གསུང་གི་ཡོད་རེད། དེ་ལྟ་བུ་ཅན་གྱི་ཡིན་དུས་རང་རང་སོ་སོ་ཚེ་འཚོ་བ་བྱེད་པའི་འཚོ་རྟེན་ཕ་ཡུལ་སྐྱེས་ཡོད་པའི་གི་འབྲོག་ཟོག་བསྟེན་དགོས་ཀྱི་ཡོད་ན་འབྲོག་ཟོག་བསྟེན་བསྟེན་ན་ཚེ་འཚོ་བ་འཚོ་ཐུབ་འགྲོ་རེད། དེ་བཞིན་ཞིང་ལས་པ་ཞིང་པ་ཐམས་ཅད་ཞིང་ལས་རྐྱང་རྐྱང་བསྟེན་ནས་ཚེ་འཚོ་བ་འཚོ་ཐུབ་འདུག་གི་ཡོད་རེད། འོ་དེ་གཞན་ཡང་འབྲོག་ཚོང་གསུམ་ཀ་ཡོད་བསྡད་མཁན་དེ་ད་ཕྱུག་ས་གནས་ཕྱུག་ཤོས་རེད། མི་ཚང་གཅིག་ལ་སོང་ན་གཏོང་ནའང་འབྲོག་ཟོག་ག་རེ་ཟེར་གི་རེད། གཞན་ཡང་འབྲོག་ཚོང་གསུམ་ཀ་གི་ཞིང་ལས་ཚོགས་པའི་ཁྱིམ་ཚང་དེ་ད་ཨང་དང་པོ་རེད་བསྡད་ཡོད་རེད། ཁྱིམ་ཚང་གཅིག་གི་ཚེ་འཚོ་བ་འཚོ་རྟེན་རེད། འོ་ད་དེ་ཚོ་ཐམས་ཅད་ཚུན་ཆོད་ད་ཤོང་དགོས་རེད་བསམ་ནས་ད་ང་རང་ཚོ་གི་ཅི་དེ་རིང་ཁ་སང་ད་ད་འཇིག་རྟེན་དུ་ནི་འགལ་ཟླ་ཆགས་འོང་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་གསུངས་ཨེ་ཡོད་མི་ཤེས་གོ། བཟའ་ཟླ་ཚེ་རོགས་དེ་རང་རང་སོ་སོ་རང་ཐག་རང་བཅད་བྱས་ནས་འཚོལ་དུ་དགའ་གི་རེད་གསུངས་ཨེ་ཡོད་མི་ཤེས། ག་ཚོད་གསུང་གི་ཡོད་ན་དེའི་ཚིག་དེ་དང་། དེ་མཁན་ཆེན་རང་གི་དཀའ་ངལ་གྱི་སྡུག་རུ་དཀའ་ངལ་འདི་ག་འདྲ་མཛད་གི་འདུག་མཛད་པ་འཕྲིན་ལས་རེ་རེ་བསྟན་དོན་ལ། ཕ་ཞིང་སྤང་དུ་བཞུ་མ་འགག་ཟེར་གི་འདུག་འབྲོག་ས་འབྲོག་ཁུལ་ཐམས་ཅད་དུ་ཡིན་མེད་ཡིན་མེད་ཀྱི་འཚོ་སྐྱོང་གྱིས་གསུངས་ཏེ་ག་ཚོད་ག་ཚོད་བཀའ་སློབ་ཏུ་ཕེབས་གི་འདུག་ད་ཕྱོགས་གཅིག་ནས་ཞིང་འབྲོག་ཚོང་སོགས་བདག་ཉར་བྱེད་དགོས་རེད། ཡུལ་སྲོལ་གང་གིས་གང་ཡོད་པ་དེ་ད་བདག་ཉར་བྱེད་དགོས་གསུངས་ཏེ་སྡུག་རུ་དཀའ་ངལ་རྒྱབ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 ། ཕྱོགས་གཅིག་ནས་ཕོ་མོ་གཉིས་སྒྲིག་བྱས་ཡོང་དུས་ཁོ་རང་ཐག་རང་བཅད་ཀྱིས་སོང་ཟེར་དགོས་པ་ད་དེ་ནི་འགལ་ཟླ་100%འགལ་ཟླ་རེད་གོ། རང་ཐག་རང་བཅད་ཀྱིས་སོང་ཟེར་མཁན་དེ་སོགས་ཐམས་ཅད་ད་ཞིང་འབྲོག་ཚོང་སོང་དེ་ནི་བདག་པོ་རྒྱག་མོས་ཀྱི་ཡོད་མ་རེད། འཇོན་ན་འདྲ་མ་འཇོན་འདྲ་འདྲ། འཇོན་ན་ཚོང་ལས་འདྲ་ཅིག་བྱེད། མ་འཇོན་ན་རྐུ་ཇག་ཁྲམ་གསུམ་གྱིས་ད་ཁ་ཅི་སུ་ཞིག་གྲོང་ཁྱེར་ནས་བཤའ་འགྲོ་དགོས་རེད། ཕ་ཞིང་སྤང་ལ་བཞོ། འབྲོག་ཟོག་རྩ་མེད་བྱེད་ཨེ་རེད། ཚོང་ལས་རིག་པ་འདི་འཇོན་གྱི་ཡོད་ཀྱང་འདྲ་མེད་ཀྱང་འདྲ་ཕ་དེ་མ་གཏོགས་བཟོ་ས་མེད་པའི་རྒྱ་སྒང་ནང་དེ་བཤའ་འགྲོ་དགོས་ཡོད་རེད། དེ་དེ་འདྲ་ཞིག་ཕ་ཞིང་ཐམས་ཅད་སྤང་ལ་འགྱུར་འགྲོ་བའི་རྩ་བ་གཅིག་དེ་ལ་ཐུག་བསྡད་ཡོད་རེད། དེ་ནི་འདོད་པ་རང་དབང་སྔགས་ཐེག་གོ། ཕ་མ་བུ་རྒྱུད་ཐམས་ཅད་ཀྱི་བུ་རྒྱུད་ཐམས་ཅད་འགྲོ་ས་འགྲོ་ཁུལ་གྱི་འགྲོ་བདག་ཉར་བྱེད་མི་དགོས། ག་སོང་གོང་དེ་སྔགས་བཞག་དེ་གོང་དེ་ལྟར་འགྲོ། གྲུབ་འབྲས་མཐའ་མ་དེ་བྱུང་གི་ཕ་ཞིང་སྤང་ལ་འགྱུར། འབྲོག་ཟོག་རྩ་མེད་བྱ། འོ་དེ་འདྲ་རེད། དེ་ཚོ་ཐམས་ཅད་འགལ་ཟླ་རེད། འོ་ད་དེ་ལྟ་བུ་ཅིག་ང་རང་ཚོ་ལ་ཅི་ཆུང་ན་ཡང་ཁ་ཁ་སོ་སོ་གི་ཁ་ཡིག་ཚོད་ཀྱི་ཁ་ཕོ་ཅིག་གིས་འོ་ད་རིགས་རུས་ནོར་གསུམ་ཟེར་མི་ཅིག་ཡོད་རེད། དེ་ཚོ་ཐམས་ཅད་ཚང་བསྡད་མཁན་འདྲ་པོ་དང་མི་རྒྱུད་ཡོངས་སུ་ཚང་བསྡད་མཁན་ཐམས་ཅད་འདྲ་ཅིག་ཡིན་ན་ནི་ཡིན་གཅིག་མིན་གཅིག་གྲོས་རིམ་མཐོང་སོང་བྱས་ན་དགའ་གི་རེད་ཟེར། ཡག་གི་རེད་ཟེར། ད་ལྟའི་གྲོས་རིམ་མཐོང་སོང་བྱས་པ་བློ་ཕར་ལ་དྲི། གྲོས་མར་གཏོང་བྱེད། ཐག་ཐུན་མོང་དུ་བཅད་ཟེར་གི་རེད། ས་བསྐལ་པ་ཆགས་པའི་ཆགས་ལུགས་རེད། མི་འགྲོ་བ་ཡོངས་ཀྱི་འགྲོ་ལུགས་རེད། མིག་གིས་ཤེས་ཚོད་མཐོང་ཚོད་མྱོང་ཚོད་དང་མཐུན་པ་བྱས་ནས་ཕྱོགས་ཐམས་ཅད་ལ་བལྟས་ནས་རིགས་རུས་ནོར་གསུམ་ཡོངས་སུ་རྫོགས་པ་ལ་དཔྱད་པ་བྱས་ནས་མནའ་མ་ཚུར་བསུ་གི་ཡོད་ན་འདྲ། མནའ་མ་ཕར་གཏོང་གི་ཡོད་ན་འདྲ། མག་པ་བསུ་གཏོང་བྱེད་ཀྱི་ཡོད་ན་འདྲ། ཨེ་རེད། དེ་ཚོ་ཐམས་ཅད་ཀྱི་བློ་ཕར་ལ་དྲིས་གྲོས་མར་བསྡུ་བྱས། དེ་ཐོག་ཐུན་མོང་གི་བཅད་མིག་གིས་ཤེས་ས་ནས། ཤེས་ཚད་ཐམས་ཅད་ཚང་ཅད་ཐོག་ཐུན་མོང་བཅད་དེ་མང་ལོ་འཇོན་མེད་ཤེས་ཚར་བའི་གི་རྗེས་ཙང་། ད་མི་ཤེས་ས་ནས་མིས་མ་ཤེས་ན་ལྷ་ལ་དྲིས་ཟེར་བ་ནང་གི་ད་ལྷ་དྲི་ས་འདྲ་བོ་ངོ་མ་དེ། ད་རྩ་བའི་བླ་མ་གཙུག་གི་ནོར་བུ་ཟེར་འདུག་རྒྱུ་གི་དད་པ་ཆེ་ས། དགོངས་པ་མངོན་ཤེས་ཡོད་མཁན་ཡིན་ན་རབ་རེད། དེ་མེད་ན་བཀའ་ཤོག་མོ་གཅིག་གི་ད་ཡིད་ཆེས་ཆེ་ས་བླ་མ་གཅིག་དྲི་ཡ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་གི། བློ་མིས་མ་ཤེས་ལྷ་ལ་དྲིས་ས་ལྷ་གཅིག་དྲི་ས་རོགས་མ་དགོས། ཡི་དམ་ལྷ་གཅིག་དྲི་འདུག་ས་རོགས་མ་རེད། ད་དྲི་ས་ཐག་བཅད་ས་ཐིག་བཙུགས་ས་སུ་ཡིན་ན་ཡང་དེ་རྩ་བའི་བླ་མ་གཙུག་གི་ནོར་བུ་དོ་དེ་སོགས་ཐམས་ཅད་རེད། ད་དེ་སོགས་ཐམས་ཅད་ལ་ཡར་གཏུགས་ནས་བཀའ་ཤོག་མོ་གཅིག་གི་ཐག་བཅད་ཐིག་བཙུགས་མཐའ་མ་དེ། དེ་ནས་མོ་རྩིས་གཉིས་ཀྱི་ཐག་གཅོད་ཐིག་བཙུགས་བྱས། འོ་ད་དེ་འགྲོ་ལུགས་ཚད་དང་ལྡན་པ་ཡག་ཤོས་འདྲ་བོ་དེ་བསྐལ་པ་སྔ་ནས་དུས་ཚོད་ད་གི་བར་དུ་ཡག་ཤོས་ངོ་མ་དེ་དེ་རེད་ཟེར་ནས་ངས་ཁྱེད་ལ་འོ་ད་ཅི་གསལ་བཤད་བྱེད་རྒྱུ་ཡག་གི་འདི་གཅིག་དེ་རེད། ཡག་ཤོས་འདྲ་བོ་དེ་རེད། མང་ལོ་འཇོན་མི་རེད་དེ་ན། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད་གོ། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་པ་རེད། ཞེ་རགས་ཤེས་པའི་བློ་ལྡན་ཡང་། བྱ་བ་གྲོས་ཀྱིས་བསྒྲུབ་པར་བྱ། འགྲུབ་འགྱུར་ཁོ་ནར་མ་ཟད་ཀྱི། མ་བསྒྲུབ་པ་ཡང་། མ་བསྒྲུབ་ན་ཡང་། བཟང་བ་ཡིན་གསུངས་དུས་ཙ་ནས། དགོངས་པ་མངོན་ཤེས་ཡོད་ལྡན་པའི་གི་མི་གཅིག་ཡིན་ཁང་ཞིག་མ་འོངས་པ་ན་འདི་བྱས་ན་འདི་འགྱུར་གི་རེད། འདི་བྱས་ན་འདི་འགྱུར་གི་ཚང་མ་ཤེས་བསྡད་པའི་མཁས་པའི་ཡོན་ཏན། མཐོང་བའི་གང་ཤེས་ཉམས་མྱོང་ཚང་མ་ཡོད་ལྡན་གྱི་མི་གཅིག་ཡིན་ནའང་བྱ་བ་ཆེ་ཕྲ་ག་རེ་ཡིན་ནའང་དེ་མང་ལོ་འཇོན་མི་གྱི་ཐམས་ཅད་ཚང་མ་གྲོས་རིམ་མཐོང་ཚུལ་གྱི་ཐོག་དེ་གཅོད་ཐིག་དེ་གཙོ་བོ་སོང་དེ། མང་ལོ་འཇོན་མི་གྱི་རེད་འགྲོ་གི་རེད། ཐག་གཅོད་དེ་ཚོ་ཐུན་མོང་གི་ཐག་གཅོད་དེ་བྱས་པ་ཡིན་ན། མང་པོ་གི་བློ་ཁ་ཕྱོགས་ཚར་བ་ཅན་གྱི་ཡིན་ན་ད་དེ་ལས་བྱ་བ་དེ་འགྲུབ་ཆེ་གི་རེད། འགྲུབ་པ་དེ་གཏན་ཆེ་གི་ཡོད་རེད་བ། དེ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་ལ་ཞེ་དྲག་གི་དགོས་པ་གོ་བ་ཆེན་པོ་ཞེ་དྲག་རེད། དེ་མེད་གང་ཞིག་ད་ཅི་དེ་སྤྱི་ཚོགས་ཀྱི་འགྱུར་བ་ཡིན། དེང་སང་གི་འགྲོ་སྟངས་ཡིན་ཟེར་གང་ཞིག་བུ་རྒྱུད་ཐམས་ཅད་མདོར་ན་ཕ་མའི་ཁ་འོག་ཁ་གལ་ཉན་གི་ཡོད་མ་རེད། ཕ་མར་བརྩི་བཀུར་བྱེད་མཁན། ཕ་མའི་གི་བློ་ཕར་ལ་དྲི་མཁན་ཡོད་མ་རེད། གྲོས་མར་བསྡུ་བྱེད་མཁན་ཡོད་མ་རེད། ཨེ་རེད། བློ་ལྷ་ལ་དྲི་མཁན་བཀའ་ཤོག་མོ་ལ་བསྟུན་མཁན་དེ་དེ་བས་ཀྱང་ཡོད་མ་རེད། ཨེ་རེད། དེ་མེད་ཚར་རེད། མདོར་ན་དགེ་རྒན་ཞིག་ལ་དགེ་ཕྲུག་མེད་འོང་གི་རེད། དཔོན་གྱི་ཞིག་ལ་འོག་དགོས་ག་རེ་ཟེར་གི་གཡོག་དགོས་ཀྱི་ཡོད་མ་རེད། ཕ་མའི་ཞིག་ལ་བུ་རྒྱུད་འཚོལ་གི་ཡོད་མ་རེད། རྡོག་རྡོག་དེ་རེད་ད། དེ་གི་རྒྱུ་མཚན་འདི་བཤད་ནས་དེ་ནས་ད་སྡུག་བསྔལ་དཀའ་ངལ་མང་པོ་ཅིག་འཕྲད། རྒྱུ་མཚན་ག་རེ་ཐུག་རྒྱུ་རེད་ཟེར། ད་ལྟ་མང་ལོ་འཇོན་མི་དེ་བཟོ་གི་ཡོད་མ་རེད་བ། དེ་མི་བཟོ་རང་ཐག་རང་བཅད་ཀྱང་ཅི་ཞིག་ཕོ་རེ་གི་མོ་རེ་ཚེ་མོ་རེ་གི་ཕོ་རེ་ཚེ་དེ་ཅི་དྲན་ན་དེ་ཞིག་འགྲོ་འགྲོ་དུས་གང་། ད་ངས་ཁྱེད་ཀྱི་གོ་བརྡ་འཕྲོད་བྱེད་པའི་ཆེད་དུ་ཅིག་ངོ་ཚ་འཛེམ་མེད་འདྲ་ཕར་ཁ་ཐུག་ལབ་བཞག་ན། བློ་ཕར་ལ་དྲི་གི་ཡོད་མ་རེད། རང་གི་ཕོ་མཚན་ལ་དྲི་གི་ཡོད་རེད། གྲོས་མར་བསྡུ་བྱེད་གི་ཡོད་མ་རེད། མོ་མཚན་དུ་བཟོ་གི་ཡོད་རེད། ཐོག་ཐུན་མོང་དུ་སྐྱེལ་གི་ཡོད་མ་རེད། ཕོ་མཚན་མོ་མཚན་གཉིས་ཀྱི་ད་ལྟའི་འཚོ་བ་ལ་བལྟས་ནས། འདས་པ་ལ་ཡར་མིག་ལྟ་ལྟ་རྒྱུ་ཡོད་མ་རེད། མ་འོངས་པའི་ལངས་ཕྱོགས་ལ་མར་བསམ་བློ་འཁོར་གི་ཡོད་མ་རེད། ད་ལྟའི་འཚོ་བ་འདི་རང་ལ་བལྟས་ནས། དེ་ཐག་བཅད་དུས་ཚོད་དེ་ཕོ་མཚན་མོ་མཚན་གཉིས་ཀྱི་ད་ལྟའི་དུས་ཚོད་ཀྱི་འཚོ་བ་དེའི་ཐོག་ལ་ཐག་བཅད་བྱས་ནས། ང་ཆོག་ཀྱང་འདི་རང་ཡིན། མ་ཆོག་ཀྱང་འདི་རང་དགའ། འདི་རང་དགོས་ཟེར་བྱས་ནས་དེ་འགྲོ་གི་ཡོད་རེད་ད་དེ། ད་དེ་ལ་ཅི། མི་རྒྱུ་ཡོངས་སུ་ཚང་མཁན་ཡིན་ཀྱང་འདྲ། མ་ཚང་ཀྱང་ཡིན་ཀྱང་འདྲ། རིགས་རུས་ནོར་གསུམ་ཡོད་མཁན་ཡིན་ཀྱང་འདྲ། མེད་མཁན་ཡིན་ཀྱང་འདྲ་རེད། དེ་ཚོ་ཐམས་ཅད་འདྲ་བོ་ཅིག་ལ་བསམ་བློ་གཏོང་དགོས་པ་ཡིན་ན། ད་ཁྱེད་ཁོ་རང་ཕོ་མོ་གཉིས་ཀྱི་ཐག་གཅོད་དེ་ཚོ་རང་ཐག་རང་བཅད་བྱས་པ་དེ་ལ་ཚེ་མགོ་རྐང་བར་གསུམ་ཡོད་མེད་ཅིག་ཅིག་གི། འོ། ད་ལྟའི་ཕོ་ཐམས་ཅད་དེ་མ་འོངས་པའི་གི་ཕ་ཚད་ལྡན་གྱི་རིགས་རྒྱུད་ཅན་གྱི། ད་ལྟ་ཅིག་གི་མོ་དེ་མ་འོངས་པའི་གི་མ་ཚད་ལྡན་གྱི་བྱེད་མི་ཅན་གྱི། ཕ་མ་ཚད་ལྡན་གཉིས་ཀྱི་བུ་ཚ་ཕོ་རྒྱུད་མོ་རྒྱུད་དུ་བཅས་པ་ཐམས་ཅད་ཚད་ལྡན་གྱི་མ་གསོ་སྐྱོང་བྱེད་མི་ཅན་གྱི། ད་ཕོ་མོ་གཉིས་ཀྱི་ཐག་གཅོད་དེ་ཚོ་དེ་རེད་དེ་ཡོད་ན། དེ་ཕ་མ་གཉིས་པོ་ཐམས་ཅད་ད་ཟེར་ས་ཅི་ཡོད་མ་ཟེར་ཡ་ཅི་ཡོད་མ་རེད། འགྲིག་དེ་རེད། ཕ་མ་ཐམས་ཅད་ལ་དགའ་རྒྱུ་དགོས་རྒྱུ་དེ་རང་རེད། ད་དེ་རེད་ཡོད་དུ་མེད་དེ། ད་ཀླུ་སྒྲུབ་ཀྱིས་གསུངས་པ་ནང་གི་ཞེས་བྱ་བ་གྲོས་ཀྱིས་མི་སྒྲུབ་ཚད་ད་སྟག་མོ་སྐད་གསུམ་ཞེ་དྲག་རེད་དེ་ཡོད་རེད་གོ། འཇིག་རྟེན་ལ་ཁ་དཔེ་བོ་ཡོད་པ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་ཨེ་མི་ཡོད་ད། དགེ་འདུན་ཆོས་འཕེལ་གྱིས་ག་རེ་གསུངས་ཡོད་ད། ཡུན་རིང་འགྲོགས་ན་ཚེ་འདིའི་བྱ་སྒོ་ལ། མི་ཤོར་བྱ་བ་གཅིག་ཀྱང་ཡོད་མ་ཡིན་སོགས། ཚེ་འདི་བའི་བྱ་སྒོ་འཇིག་རྟེན་པའི་ལས་བྱ་བ་ཟེར་མཁན་དེ་ལ་ཡུན་ནས་ཡུན་དུ་འགྲོགས། ཡུན་ནས་ཡུན་དུ་འདྲིས་ཡོང་ན། སེམས་ལ་ཤོར་བ་མི་ཤེས་པ་ཟེར་མཁན་གཅིག་ཀྱང་ཡོད་ད་ནི་མ་རེད་ཟེར། ཤོར་བའི་སེམས་སོང་དམ་པའི་ལྷ་ཆོས་དེ། སེམས་ཀྱི་ཁོང་དུ་ལན་གཅིག་འོང་བ་ངེས་གསུངས་འདུག་ཙ་ནས། ད་སེམས་གསོ་བྱེད་ས་ངོ་མ་ འདྲི་མཁན་འདི་ལ་སེམས་སྐྱོ་རྒྱུ་མེད་མཁན་སུན་སྣང་སྐྱེ་རྒྱུ་མེད་མཁན་དམ་པའི་ལྷ་ཆོས་ཁོ་ན་རེད། དེ་ལས་གཞན་པའི་འཇིག་རྟེན་གྱི་བྱ་བ་ལ་ཡང་འགྲོ་བཞིན་འགྲོ་བཞིན་སྙིང་པོ་མེད་པ། འགྲོ་བཞིན་འགྲོ་བཞིན་ཞེན་པ་ལོག་པ་བརྒྱ་ཆ་100་རེད་གསུངས་པ། ཅི་ལ་བསམས་ཀྱང་འཇིག་རྟེན་བྱ་དགའ་ལ་ཡང་སྒོས་སྙིང་པོ་ཏིལ་ཙམ་མི་འདུག་པས་གསུངས་ཏེ། ད་འཇིག་རྟེན་བྱ་དགའ་འཇིག་རྟེན་ཆོས་བརྒྱད་བྱ་དགའ་ཟེར་མཁན་དེ་ལ་འགྲོ་བཞིན་འགྲོ་བཞིན་འདྲི་བཞིན་འདྲི་བཞིན་ཉམས་སུ་མྱོང་བཞིན་མྱོང་བཞིན་ལ་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་པ་ཅིག་ཕར་ཟད་འགྲོ་རྒྱུ་མ་གཏོགས་སྙིང་པོ་ཡོད་མཁན་སྐྱེ་རྒྱུ་རྙེད་གི་མ་རེད་གསུངས། འོ་དེ་འདྲ་གསུངས་ཨེ་མི་ཡོད། ང་རང་ཚོ་འཇིག་རྟེན་ཕ་སྐད་ལ་ཡང་གཏམ་དཔེ་ཡོད་ནི་རེད་གོ། ཟོས་དྲགས་ན་ཞིམ་པོ་ཤ་གིའང་ཞེན་པ་ལོག་ཟེར་ཡ་ཅིག་ཡོད་རེད། ད་དེ་རེད་དེ། ཤ་རྒྱགས་ཅན་གྱི་འབྲོག་པ་གཅན་གཟན་འདྲ་བོ་དེ་སོགས་དང་གི་ཤ་ཟ་རྒྱུ་མེད་ན་ཚེ་མི་ཤོར་གི་དེ་སོགས་དང་གི་ཁོ་དགའ་ཤོས་ཤ་རེད། ཞེན་ཤོས་ཤ་རེད། ཁོ་དགའ་ཐེངས་དེ་ཁོ་དེ་ཤ་སྟེར། ཞེན་ཐེངས་དེ་ཁོ་དེ་ཤ་སྟེར། ཞོགས་ཀས་ཡང་སྟེར་ས་ཉིན་གུང་སྟེར་ས་དགོང་དག་སྟེར་རུང་ཟོས་བསྡད་ན། ཟ་ཐེངས་ཁོ་ནི་ཉི་མ་གཅིག་ལ་ཁྱོད་ཡུན་རིང་དགོས་གི་མ་རེད། ཞེན་པ་ལོག་རྒྱུ་བརྒྱ་ཆ་100་རེད། འོ་ཡ། ད་གནད་འགག་དེ་ལ་ཐུག་བསྡད་ཡོད་རེད། ཕོ་མོ་ཐམས་ཅད་རང་ཐག་རང་བཅད་ཞིག་རེ་རེ་ཁྲིད་བཙལ་འོང་རྒྱུ་དང་རེ་རེ་རྗེས་སུ་རེ་རེ་ཤོར་འགྲོ་མི་ཅན་གྱི་ཨེ་མི་འགལ། བློ་ཕར་ལ་མི་འདྲི་ཕོ་མཚན་ལ་དྲི། གྲོས་མ་དང་མི་བྱེད་མོ་མཚན་དུ་བྱེད། ཐག་ཐུན་མོང་གི་མི་བཅད་མཚན་མ་གཉིས་ཀྱི་བཅད་འགྲོ་འདི་མོ་རང་ཐག་རང་བཅད་བྱེད་མི་ཅན་དེ་ལ། ད་ལྟའི་འཚོ་བ་དེ་ལ་ཏན་ཏན་རྩ་བ་ཉིད་ནས་ཡོད་ནི་མ་རེད། ཟ་ཆེ་ན་ཞིམ་པོ་ཤ་གིའང་ཞེན་པ་ལོག་རྒྱུ་བརྒྱ་ཆ་100་རེད། ཞེན་པ་དེ་ག་དུས་ལོག་སྲིད་ཀྱི་རེད། ཟླ་གཅིག་གི་ནང་ལ་ལོག་སྲིད་ཀྱི་རེད། ཟླ་གཉིས་ཡང་འགོར་སྲིད་ཀྱི་རེད། ལོ་གཅིག་ཡང་འགོར་སྲིད་ཀྱི་རེད། ལོ་གཉིས་ཡང་འགོར་སྲིད། ཕལ་ཆེར་ལོ་གསུམ་ཚུན་ཆོད་ལ་ད་ཁྱོད་ཞེན་པ་ལོག་རྒྱུ་བརྒྱ་ཆ་100་རེད། ག་རེ་ཟེར་ན་ཟ་ཆེ་ཐེངས་ཁོ་རེད་དེ། ཁྱོད་དགའ་ཐེངས་དགོད་ཐེངས་ཁོ་ནི་ཟ་ཐེངས་ཁོ། ད་ཞིམ་པོ་ཤ་ཡིན་ཁྱོད་ཁྱོད་ཞེན་མེད་ལོག་ཚར་རེད་ད། ཞེན་མེད་ལོག་ཚར་བའི་དུས་ཚོད་དེ་ལ་ཐུག་ནས་ད་རྙོག་དྲ་འདྲ་གྱི་ཟེར་ཚུལ་སྟོན་ཚུལ་ཅིག་ཐུག་འོང་དུས། དེ་ནས་ད་དེ་ནས་ད་ཁའི་ཨ་ཡོད་ཀྱི་སྒོ་ནང་གི་བཟུང་ས་སྐྱོང་ས་མེད་མི་རེད་ཚར་རེད། རྒྱུ་མཚན་དང་ནི་ཁྱོད་མནའ་མ་དེ་ཚུར་ཁྲིད་ཡོང་པའི་སྐབས་ཡིན་ན་འདྲ། ཁྱོད་ཀྱི་མག་པ་དེ་ཚུར་ཁྲིད་ཡོང་པའི་སྐབས་ཡིན་ན་འདྲ། ཁྱོད་དེའི་རྗེས་སུ་ཕར་ཤོར་འགྲོ་པའི་སྐབས་ཡིན་ན། ཁྱེད་རང་གཉིས་རང་ཐག་རང་བཅད་བྱས་ནས་སོང་རྒྱུ་རེད། བློ་ཕར་ལ་མ་འདྲི་གྲོས་མ་དང་མ་བྱེད། ཐག་ཐུང་མོ་སུ་གིས་བཅད་མཁན་མེད་པ་ཅན་དེ། ད་དེ་རིང་འགྲིག་དང་མི་འགྲིག་གི་གནས་སྟངས་འདྲ་གི་གནས་ཚུལ་དེ་བུད་ཡོང་དུས། དེ་ཕ་ཡིན་ནའང་ད་ཁ་གདངས་བསྡད་བསྡད་ཅིག་མ་གཏོགས་བཟུང་ས་སྐྱོང་ས་རྩ་ནས་མི་རག་པ་ཅིག་ཕྱི་སྔ་སྟངས་སྔོན་མ་གཙོ་བོ་ཆེ་མཛོ་གི་པགས་པ་ཚིག་ཐག་རིང་ཟེར་མི་ཅན་གྱི་དང་པོ་ནི་ཐུན་མོང་ཐོག་གི་གྲོས་དེ་ཚོ་བྱེད་དགོས་པ། ཐུན་མོང་གི་ཐག་གཅོད་ཞིག་ཁྲིད་འོང་རྒྱུ་བྱས་ན་མག་པ་ཡིན་ཀྱང་འདྲ་མནའ་མ་ཡིན་ཀྱང་འདྲ། ཕ་མ་ཐམས་ཅད་ཚང་མ་གི་བློ་བག་བྱས་ཡིད་ཆེས་བྱས་བཀའ་ཤོག་མོ་ཐམས་ཅད་ཐག་གཅོད་དེ་ཚོ་ཐམས་ཅད་ཚང་མས་ཁྱོད་ལ་ངོས་ལེན་བྱེད་ལུགས། སེམས་སེམས་དགའ་བྱེད་ལུགས། ཁྱོད་ལ་འདི་མཐོང་དགའ་ལུགས། ཁྱོད་ལ་བརྩི་མཐོང་བྱེད་ལུགས་རྩ་ནས་འདྲ་མ་རེད་ཁྱོད། དུད་ཚང་དེ་ཚང་གི་མནའ་མ་ཡིན་ཀྱང་འདྲ། དུད་ཚང་དེ་ཚང་གི་མག་པ་ཡིན་ཀྱང་འདྲ། ཐུན་མོང་གི་ཐག་གཅོད་ཁྲིད་ཡོང་རྒྱུ་མེད་དེ་ལ། ད་གཞུང་གི་མི་ངོ་མ་འདྲ་བོ་དེ་རེད། ད་ཐག་གཅོད་ཐུན་མོང་བྱེད་དགོས་དེ་ཅི་དེ་རེད། ད་རང་ཐག་རང་གཅོད་ཞིག་ཁྲིད་ཡོང་ཟིན་མི་དེ་ལ། ད་སུ་གཅིག་ཡིད་ཆེས་གི་མ་རེད། ད་འདི་ག་ཚོད་བསྡད་མི་ཅིག་ཡིན་ན། ཟོས་ཆེ་ནས་ཞེན་པ་དེ་ག་དུས་ལོག་འགྲོ་རྒྱུ་ཅན་གྱི་ཡིན་ན། འདི་ག་དུས་ཞེན་པ་ལོག་འོང་ན་བསམ་ནས། ད་ཕོ་དེ་མོ་ལ་ཞེན་པ་ལོག་འོང་དང་མོ་དེ་ཕོ་ལ་དང་པོ་ཞེན་པ་ལོག་འོང་ན། ད་ཞེན་པ་ལོག་རྒྱུ་བརྒྱ་ཆ་100་རེད། ད་ག་དུས་ཚད་དུ་སྐྱེ་འོང་ན། དེ་ཕ་མ་ཐམས་ཅད་ད་ཅི་མཚོན་ཆ་སྟེང་དུ་ལྐོག་བཙུགས་བསྡད་ཟིན་འདྲ་གྱི་ཙམ་ཨེ་རེད། འོ་ངེད་ཚོ་མནའ་མ་འདི་ག་དུས་འདྲ་འགྲོ་མཁན་ཡིན་ན། འོ་ངེད་ཚོ་མག་པ་དེ་ག་དུས་འདྲ་འགྲོ་མཁན་ཡིན་ན། མ་འོ་དུ་མ་ཅིག་ཕར་ཤོར་ནས་ད་ཅི་ལས་རྒྱུ་འབྲས་མེད་པའི་ངོ་ཚ་ཞེ་སྡུག་མེད་པའི་མགོ་རྩ་བཀའ་དྲིན་ཅི་གང་མེད་མི་ཅིག་ཤི། མ་འོ་དུམ་བུ་ཅིག་མ་འོ་ཁ་ཤས་ཅིག་བཟོ་ཅིག་ནས་དེ་ནས་ག་དུས་འདྲ་ཕྱི་བལྟས་མེད་པར་འགྲོ་ན་བསམ་མི་འདྲ་ཅིག་རེད་ཨེ་རེད། དེ་གནས་སུ་དེ་ཚེ་དེ་འོང་དུས་ཕ་དེ་ཀྱང་ཟེར་སྟངས་བཤད་སོང་། མ་དེ་ཀྱང་མིག་ལོག་བཏང་སོང་། ཅི་ཞིག་ཟེར་མི་འདྲ་ཅིག་ཞིག་དེ་ཅི་གནད་འགག་ཆུང་ཆུང་ཅིག་ལ། འོ་དེ་ཕ་མ་ཁོ་སོང་ཐམས་ཅད་གྲོས་བྱེད་ས་བློ་བྱེད་ས་སྐད་ཆ་བཤད་ས་ཅི་གང་བཟུང་ས་སྐྱོང་ས་བསྡད་ཡོད་མ་རེད་ཁོ། ད་ཚོ་ལ་རང་ཐག་རང་བཅད་ཅིག་རང་སྐྱེ་དྲིན་དེ་འཚོ་བ་དེ་ད་དེ་འཚོ་བ་གི་སྟེང་དུ་ལ་ཐག་དེ་བཅད་བཙལ་འོང་དུས། ད་གནས་སུ་བུད་འོང་དུས་སྐབས་དེ་དུས་ཀྱི་འཚོ་བ་དེ་དུ་བསྟུན་ད་རང་ཐག་རང་བཅད་བྱེད་ས་མ་གཏོགས་ཅིག་དེ་བསྡད་ཡོད་པ་རེད། ད་གཞན་དག་ཐམས་ཅད་ཀྱི་བཟུང་ས་སྐྱོང་ས་རྩ་ནས་རག་མ་རེད་དེ། བཟུང་ས་སྐྱོང་ས་མེད། རང་ཐག་རང་བཅད་བྱེད་དུས་ཀྱི་ད་འགྲོ་རིན་ལེ་རེད་དེ་ཅི། ཕ་གིས་ཅི་ཞིག་ཟེར་སྟངས་བཤད་སོང་ག་ཁ་ཅིག་འོ་མ་དེ་གིས་མིག་ལོག་བལྟས་བྱུང་ག་ཁ་ཅིག་འོ་ཁོ་རང་གིས་ཅི་ཞིག་བཤད་བྱུང་། མོ་རང་གིས་ཅི་ཞིག་བཤད་བྱུང་ཟེར་རིན་འདྲ་ཅིག་ཞིག་དེ་ཅི་མདོར་ན་ཟོས་དྲགས་ནས་ཤ་ཡི་ཞེན་པ་ལོག་སོང་རྒྱུ་ཡིན་དུས། དེ་ད་དེ་ཞེན་པ་ལོག་པའི་འཚོ་བ་དེ་ལ་བརྟེན་དེ་བཞག་ས་ཅི་ཡོད་མ། ཚ་ལ་བཞག་ས་འདྲ་པོ་ལྟོ་སྒྲིག་ས་ལྷུ་སྒྲིག་ས་གང་བཤད་ས་མེད་ཞིག་དེ་ནས་ཟ་རྒྱུ་ཁོ་ད་བུད་འགྲོ་རིན་ལེ་རེད། ད་གོས་ལོག་དེ་སྐྱེས་པ་རེད། གོས་ལོག་རྙིང་པ་ཆགས་ཚེ་ད་གོས་ལོག་གསར་པ་ཚེ་རེད་རེད། དེ་ནི་ཕོ་རེ་གི་མོ་རེ་ཚེ། མོ་རེ་གི་ཕོ་རེ་ཚེ། ད་དེ་བྱེད་དུས་ཕ་ཡོད་རེད་ཟེར་ན་ཕ་ནི་ཡོད་རེད། ཡིན་ན་ཡང་ཕ་སོང་ནི་བསྟན་རྒྱུ་ཡོད་མ་རེད། ཕ་འདིར་ཟེར་བུ་རྒྱུད་བསྟན་རྒྱུ་མེད་པའི་གི་ད་རུང་དུ་སྐྱེས་པ་ཤི་ཟིན་པའི་ད་རུང་དུ་ཧ་ལམ་སྐྱེས་པ་རེད། ཁ་ཟ་རྒྱུ་མེད་ལུགས། རྒྱ་སྟེར་མེད་ལུགས། པ་ཡ་སྤུན་རོགས་མེད་ལུགས། ཤ་ཡ་ཤོ་རོགས་མེད་ལུགས་བལྟས་ན། ཕ་ཤི་ཚར་བའི་གི་བུ་དྭ་ཕྲུག་དང་གཅིག་པ་རེད། མ་ཤི་ཟིན་པའི་གི་དྭ་ཕྲུག་དང་ཧ་ལམ་གཅིག་པ་རེད། དེ་འདྲ་ལྔ་དྲུག་རེད་ཟེར་ཡ་བཟོ། དེ་འདྲ་ཡང་ཕ་བུ་ཁ་ཤས་ཀྱིས་ཡང་མོ་རང་འགྲོ་ཚར་རེད། ཡང་ན་མ་བུ་ཁ་ཤས་དེ་ཡང་ཁོ་རང་འགྲོ་ཚར་རེད་ད། དེ་འདྲ་གི་འཆལ་ཡུལ་འཁྱམ་པོ་ཐམས་ཅད་ཀྱིས་གང་གང་བྱས་གང་གང་བྱས་གང་གང་བྱས་ནས་ད་ཅི་ལོ་10་གི་སྟེང་དུ་20་བརྒྱབ་20་གི་སྟེང་30་བརྒྱབ། དེ་འདྲའི་རྐྱང་རྐྱང་འཆལ་ཡུལ་འཁྱམ་པོ་རྐྱང་རྐྱང་གི་ལུང་པ་ཡར་གང་དེ་ད་ཅི་རིགས་ཡོད་ན་མཉམ་རུས་ཡོད་ན་མཉམ་ནོར་ཡོད་ན་མཉམ་ཨེ་རེད། ཕ་ཞིང་ཐམས་ཅད་སྤང་དུ་ཕར་འགྱོ། འོ་ད་དེ་ནང་བཞིན་ཅིག་གི་འབྲོག་ཟོག་ཐམས་ཅད་གཏན་ནས་མེད་མི་ཅིག་རེད། ཚོང་སོ་ནམ་ཞིག་མི་འཇོན། ཁ་རྒྱབ་ཕོ་བ་ཁ་མི་སོས། མགོ་མི་བོད་ཁམས་མི་ཤོད། འོ་ད་དེ་འདྲའི་རིགས་འགྲོ་རྒྱུ་ཅིག་ཤ་སྟག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས། ད་ཁྱེད་ལ་ད་ཅི་ཞུས་དགོས་པ་ནང་བཞིན་གྱི་དེ་རིགས་རྣམ་པ་གཉིས་རེད་ཟེར། དེ་དག་ཐམས་ཅད་གང་གི་ཐད་ནས་བལྟས་པ་ཡིན་ན་རིགས་རྒྱུད་ལ་རིགས་རུས་ནོར་གསུམ་སྲུང་རྒྱུ་ཡོད་པའི་མི་རྒྱུད་ཡོངས་སུ་ཚང་བསྡད་པ་ཡིན་པ་ཅིག་མ་འོངས་པ་ནས་ཚེ་འཚོ་བ་དེ་སོགས་ཐམས་ཅད་མ་བརྟན་པོ་བརྟན་པོ་ཅིག་འོང་དགོས་ཀྱི་ཡོད་ན་ཕ་རྗེས་བུ་མཐུད་བྱས་ནས་ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་གྲོས་བློ་ཕར་ལ་དྲིས་གྲོས་མང་དུ་བྱས་ཐག་ཐུན་མོང་བཅད། བཀའ་ལྷ་ཆོས་ཐམས་ཅད་དུ་རྩ་བའི་བླ་མ་ཐམས་ཅད་བཀའ་ཕྱག་མོ་ཐམས་ཅད་ཀྱི་ཚུལ་འཆོས་ཀྱི་ཐག་ཚོད་དུས་ཚོད་ཀྱིས་ཚང་མ་གྲོས་རིམ་མཐུན་ཚུལ་གྱི་ཆེད་དུ་མ་འོངས་པ་ན་འགྲིག་རྒྱ་དང་མི་འགྲིག་རྒྱ་གི་གཏོང་གི་འོ་གནས་ཚུལ་ཡོང་གི་རེད། བརྒྱ་ཆ་100་ཡོང་གི་རེད་གོ། དེ་དམ་པའི་ཆོས་ཀྱི་ནང་ཐག་བཅད་ཚར་ཡོད་རེད། ཡོད་ན་ཡོད་པའི་སྡུག་བསྔལ་གཏིང་ཟབ། ཡོད་ན་ཡོད་པའི་སྡུག་བསྔལ་རྒྱ་ཆེ། མེད་ན་མེད་པའི་སྡུག་བསྔལ་གཏིང་ཟབ། ཡོད་མེད་གཉིས་ཀའི་སྡུག་བསྔལ་ནི་གྲངས་མང་མཐའ་ལས་འདས་གསུངས་པ་དེ་རེད། བཟའ་ཟླ་ཚེ་རོགས་ཟེར་མི་དང་ར་སྤང་བུ་རྒྱུད་ཟེར་མི་དེ་ཡོད་ན་ཡོད་པ་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་བཟའ་ཟླ་ཚེ་རོགས་དེ་ལ་བརྟེན་པའི་གི་རྙོག་དྲ་ཟེར་རྒྱུ་གཏོང་རྒྱུ་ལུང་པ་ཁོ་ཡོང་གི་རེད། དེ་འཁོར་བའི་ཆོས་ཉིད་རེད། དེ་ཅི་འདྲ་བཟོ་རྒྱུ་ཡོད་མ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ནང་ལ་ལྷུང་ཚར་རྒྱུ་ཅིག་རྒྱ་མཚོའི་ནང་ལྷུང་བསྡད་པའི་སྲོག་ཆགས་དེ་སྡུག་བསྔལ་མི་ཡོང་ག་ན་ཡོང་གི་རེད། ཡར་ཐར་ན་བསམ་པ་ཅིག་མར་ནུབ་འགྲོ་བསམ་པའི་རེ་དོགས་མེད་ཅིག་ག་ཡོང་གི་རེད། དེ་སྡུག་བསྔལ་ཁམས་གསུམ་འཁོར་བའི་མགོ་འབུ་ཚ་ནས་བཟུང་སྟེ་དེ་ཡོད་ཡོད་པ་རེད། དེ་དེར་བཟོ་ས་འཛིན་ས་ཡོད་ན། ད་ལམ་ཁ་གཞན་ཅིག་ལ་འགྲོ་རྒྱུ་རེད། ལྷ་བླ་མ་ཟེར་མི་གྲྭ་པ་ཨ་ནེ་ཞིག་འགྲོ་རྒྱུ་རེད་མ་གཏོགས་ཆུ་བི་ད་དེ་ཕོ་འཇལ་ན་འཇལ་རེད། དེ་མིན་ད་ཁྱོད་གོ་སྐབས་མེད་རེད་བ། ད་འཇིག་རྟེན་འཁོར་བའི་ནང་ལོགས་དེ་འཁོར་བའི་སྡུག་བསྔལ་མི་མྱོང་འགྲོ་ས་ཅི་ཡོད་མ་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་ད་ཡོད་ན་ཡོད་པའི་སྡུག་བསྔལ་དེ་རེད། སྤང་བུ་རྒྱུད་འདྲ་པོ་ཅིག་ཡོད་ན་ཡོད་པ་དེ་ལ་བརྟེན་པའི་སྤྱོད་པའི་གི་ནད་ན་ཚ་གདོན་བགེགས་འཇིགས་སྐྲག་ལ་སོགས་པ་འོ་རེ་དོགས་སྡུག་བསྔལ་མང་པོ་ཅིག་ཡོད། དེ་འཁོར་བའི་ཆོས་ཉིད་རེད། འོ་ད་དེ་ལ་ཡོད་ན་ཡོད་པའི་སྡུག་བསྔལ་རྒྱ་ཆེ་ཟེར་གྱི་དེ་རེད། མེད་ན་མེད་པའི་སྡུག་བསྔལ་གཏིང་ཟབ་ཟེར་རེད། བཟའ་ཟླ་ཚེ་རོགས་མེད་པའི་སྡུག་བསྔལ་དེ་ཁ་གིས་ཟེར་ན་ཟེར་ངོས་མི་ཟིན། ལུས་བལྟས་ན་བསྟན་རྒྱུ་མེད། སྔས་ཀྱི་ན་ཟུག་གི་སེམས་ནང་ན་ཟུག་དེ་དེ་ལ་བརྟེན་ནས་སྡུག་ཤི་རྒྱག་མཁན་རང་གིས་རྒྱག་མཁན་རང་སྐད་སྐྱོན་མཁན་དུག་འཐུང་མཁན་ག་ཚད་ཡོད། ཁང་ཚ་རེད་ད། བཟའ་ཟླ་ཚེ་རོགས་སྐྱེ་དམན་མེད་པའི་སྡུག་བསྔལ། ཁྱོ་ག་མེད་པའི་སྡུག་བསྔལ། བཟའ་ཟླ་ཚེ་རོགས་མེད་པའི་སྡུག་བསྔལ། ཧ་ཅང་གི་གཏིང་ཟབ་པོ། ཚེ་མི་དགོས་ཉི་མ་མི་ཤོར་བར་རང་སྐད་སྐྱེལ་དགོས་དགོས་མི་ཆེ་དེ་འདྲ་འདྲ་དྲག་ཏུ་གྲངས་ཀ་ཡོང་གི་ཡོད་རེད། དེ་འཁོར་བའི་ཆོས་ཉིད་རེད། འོ་སྤང་བུ་རྒྱུད་མེད་མཁན་དེ་སོགས་དང་བཅས་ལ་མི་ལོ་ད་ཁྱད་པར་དུ་ཕོ་མོ་གཉིས་ཀྱི་ནང་ནས་བུད་མེད་ཀྱི་རིགས་དེ་སོགས་དང་ལོ་27་8་དང་31་མན་ཆད་ལ་ད་སྐྱིད་པོ་ཅིག་རེད། ཁྱོ་ག་གཅིག་གི་འཁྲིས་ཀ་ལ་འདུག་མི་དགོས། ཡ་གི་གི་ཅེ་ཅེ་ག་ཕྲག་དོག་ལངས་འགྲོ་ཟུར་ཟ་རང་ང་ཞིག་ཡོང་བསམ་པའི་གི་དོགས་པ་བྱེད་མི་དགོས། སྤུ་གུ་གཅིག་ལ་དེ་རིང་ཁ་སྐོང་སྤྲད་དགོས་གོས་ལྷས་གཅིག་བཀན་དགོས་བསམ་པའི་གི་རེ་དོགས་མེད། སྐྱིད་པོ་ཞིག་མཐོ་མཐོ་ཞིག་འགྲོ་ཆོག་རེད། དེ་མོ་ལོ་32་སོ་སོ་ཡར་རྒས་ནས་ཁྱོད་ལས་ངན་རེད། ཨོ་གོ་ཚེ་ཤི་ཤི་བར་དུ་ལ། ཁྱོད་ལ་ཅི་བྱས་ན་སྐྲ་རྡོག་གྲོང་རྡོག་དཔེ་ཆ་འདྲ་ཚིམ་པོ་ཡོད་སྲིད་ཀྱི་རེད། ཐོན་སྲིད་ཀྱི་རེད། ཡིན་ན་ཅི་ཕན་ཁྱོད། བློ་རྩེ་ངོ་མ་གཏད་རན་པའི་དུས་ཚོད་དེ་ལ་བློ་རྩེ་གཏད་ས། བཟའ་ཟླ་ཚེ་རོགས་ཅི་ཡང་མེད། གཏམ་ཚིག་ཅིག་བཤད་རྒྱུ་ཡོད་ན་བཤད་ས་ཅིག་མེད། གྲོས་སྣེ་ཤན་བྱེད་རྒྱུ་ཡོད་ན་བྱེད་ས་བློ་རྩེ་གཏད་ས་ཅིག་མེད། གཏམ་སྣེ་ཤན་དྲི་རྒྱུ་ཡོད་ན་དྲི་ས་གི་བཟའ་ཟླ་ཚེ་རོགས་ཅི་ཡང་ཁྱོད་ལ་མེད། མ་འོངས་པ་ན་ཁ་གདོང་དགོས་ན་གདོང་ས་གི་བུ་རྒྱུད་ཅི་ཡང་ཁྱོད་ལ་མེད། མ་འོངས་པ་གི་ལག་ཟེར་དགོས་ན་ཟེར་ས་གི་བུ་རྒྱུད་ཅིག་བློ་ས་དང་བློ་རྩེ་གཏད་ས་ཅིག་དང་ཕྱི་བལྟས་བྱེད་ས་བུ་རྒྱུད་ཅིག་མེད་མཁན་གྱི། ད་ཕོ་ཧྲེང་མོ་ཧྲེང་མང་པོ་ཡོང་གི། དེ་ནང་དུ་མོ་ཧྲེང་བུད་མེད་ཀྱི་རིགས་དེ་སོགས་ཐམས་ཅད་ད་ལོ་35་ཡར་རྒས་ཚེ་ལས་ངན་ངོ་མ་རེད་ཡ། ཤིང་རྩ་བ་སྐམ་ས་སུ་རྩེ་མོ་དང་སྐྱིད་པ་སྐྱིད་སྲིད་རེད། རྩ་བ་གཏད་པ་ཐམས་ཅད་འགོག་ཚར་རྒྱུ་དེ། ཉི་མ་དེ་ནས་བཟུང་སྟེ་འཇིག་རྟེན་ཁ་དཔེ་ཡོད་ཨེ་མི་ད། ལྔ་བཅུ་ཕོ་ཡི་ཡ་ད་ཡིན། དགྲ་ཤ་བ་གཉིས་ཀྱི་གཉའ་གནོན་ཡིན་ཟེར། ད་དགྲ་ཤ་གཉིས་ཀྱི་གཉའ་གནོན་ཨེ་ཡིན་མིན་མི་ཤེས་དེ་རེད། 30་སྨན་གྱིས་མ་འགོས་ཤི་ཚེ་རོགས་གཉིས་དང་རྒྱ་བཞི་རེད་ཟེར་རེད། མོ་ལོ་35་ཡར་རྒས་ཚར་དུས་ད་ཁྱོད་ལ་མི་ཚང་ཆེན་པོ་ཟ་ཆོག་ཆོག་བསྡད་ཆོག་ཆོག་ཁྱེད་ཀྱི་གཉེན་གྱི་བདག་མོ་ཅིག་བྱེད་འོང་། ཁྱོད་སྲུ་མོ་ཅིག་བཙལ་འོང་། སློང་མོ་ཅིག་གླེང་འོང་བསམ་ན། ད་སུ་ཅིག་དགོས་མདོག་ཁ་པོ་མ་རེད། མ་རྒན་ཅིག་རེད་ཚར་དུས། ཁྱོད་བུ་རྒྱུད་ཡོད་པའི་མ་རྒན་ཅིག་མིན་ན་ཡང་ཡོད་མཁན་ཡིན་ཀྱང་འདྲ་མེད་མཁན་ཡིན་ཀྱང་ཁྱོད་དུས་ཚོད་ལོ་སྐབས་དེ་ཤོར་ཚར་རེད། ད་སུ་ལ་བལྟས་བསྡད་ན་ཡང་ཅི་སྣ་ལ་དྲི་མ་ངན་པ་སྣང་སོང་ཟིག་འདྲ། ཉ་རེ་ཉེ་རེ་ལོངས་སྤྱོད་མཁན། ཉ་རེ་ཉེ་རེ་ཅི་གྲོགས་པོ་དགའ་མོ་ཞི་མི་ཅན་གྱི་ཆོས་ལ་བེད་སྤྱོད་གཏོང་མཁན་ཅིག་ཡོད་རྒྱུ་རེད་དེ། མ་འོངས་པའི་གི་འཆི་གི་ཉིན་གྱི་ལག་འདི་བཞག་བློ་རྩེ་འདུན་མ་གཏད་བསྡད་མཁན་ཅིག་གི་དུས་ཚོད་དེ་ད་གོ་སྐབས་ཤོར་ཚར་དུས། དེ་ནས་ཚེ་ཤི་ཤི་བར་དུ་ལོ་རེ་ལོ་རེ་སོང་འདུག་མཐའ་མ་སྨན་ཁང་ནང་འགྲོ་ན་མཛུབ་ཐེལ་བཙུགས་མི་ཅན་གྱི་ས་ཡིག་རྒྱག་མཁན་ཅིག་ཡང་མེད་མི་ཅན་ཅིག་གི། དེ་ནས་ལས་ངན་ངོ་མ་རེད་ཡ། བཟའ་ཟླ་ཚེ་རོགས་དེ་བློ་རྩེ་གཏད་ས་མེད་མི་ཅིག་བློ་འདྲི་ས་མེད་མི་གྲོས་ཞུ་ས་མེད་མི། བུ་རྒྱུད་རེ་རེ་གཙང་དུ་ཤི་གི་ཤི་གོ་ཤི་རྒྱུ་མེད་མི་ཅིག་ཤི་གཏད་ཤི་ས་མེད་མི་ཅན་ཅིག་གི། དེ་སོགས་གང་ཡང་མེད་སོང་གི། དེ་སོགས་ཇེ་རྒས་ནས་ཇེ་རྒས་འགྲོ་དུས་ཅི། མེད་པའི་སྡུག་བསྔལ་ནི་ཇེ་ཆེ་ཇེ་ཆེ་རེད་ད། དེ་བཟོད་ས་གྲོལ་ས་ནི་ཡོད་མ་རེད། གོ་སྐབས་དེ་ཤོར་ཚར་ནས་ཚར་རེད། མི་ཚེ་སྐྱེལ་གི་ལུགས་ལ་ཨེ་རེད། དེ་དེ་འདྲ་མང་པོ་ཅིག་བྱུང་འདུག་གི་ཡོད་རེད། དེ་འདྲ་པོ་ཅིག་བྱུང་བསྡད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡང་། དེ་དེ་ནང་ཐམས་ཅད་གཟབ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 ་བྱེད་དགོས་རྒྱུ། ཕ་མ་བུ་རྒྱུད་ཐམས་ཅད་ཚང་མ་ལ་ཁ་དབུགས་ཁ་ཁ་བཞག་ནས་མ་འོངས་པ་ནས་བུ་རྒྱུད་ཕ་མ་ཐམས་ཅད་གནའ་སྔ་མོའི་ལུགས་སྲོལ་འདྲ་པོ་ཞིག་གི་རང་རང་སོ་སོ་རིགས་རུས་ནོར་སོགས་ཆེན་པོ་མ་ཅིག་མེད་ན་ཆེ་ཡོད་ཆུང་ཡོད་ཡོད་སོགས་གང་ཤེས། བསྐལ་པ་སྔ་དུས་ཚོད་དག་བར་དུ་ཡུག་སོགས་འགྲོ་ལུགས་དེ་སོགས་ཐམས་ཅད་དུ་བསྟུན་ནས་ད་དེ་ལས་ལྷག་ཙམ་གྱི་སྲིད་པ་རྒན་པོ་སུ་གཅིག་གིས་བཟོ་འོང་རྒྱུ་ཡོད་ད་ཟི་མ་རེད་ཨ། དེ་དེ་འདྲ་ཅིག་བྱས་ནས་མུ་མཐུད་ནས་གནས་ཐུབ་ན། ད་ས་བསྐལ་པ་ཆགས་པའི་ཆགས་ལུགས་མ་ནོར་བ་དེ་ཚེ་འཚོ་བ་སྤྱོད་པའི་འགྲོ་སྟངས་ཡག་ཤོས། མིའི་འགྲོ་བ་ཡོངས་ཀྱི་འགྲོ་ལུགས་མཐར་ཐུག་པ་ཡག་ཤོས་དེ་རང་རེད། ང་རང་དྲན་གྱི་ཡོད་ཨེ་རེད། དེ་ནི་ཐམས་ཅད་གཟབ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 ་བྱེད་རྒྱུ་འདྲ་བོ་དེ་གལ་ཆེ་ཤོས་འདྲ་བོ་དེ་གཏན་ཆེ་གི་རེད་ད་དེ། མ་འོངས་པ་ནི་ཡག་ཆེ་རེད། དེ་ཚོ་སྙོམས་མེད་པ་ཅིག་ཐམས་ཅད་ཚང་མ་གི་གྲོས་རིམ་ཐུགས་སུ་བྱས་སོང་ན་ཨེ་རེད། བློ་དེ་ཕོ་མཚན་ལ་མ་བྲིས་ཨ། བློ་ཕ་ལ་བྲིས། གྲོས་མོ་མཚན་དུ་མ་བྱེད་ཨ། གྲོས་མ་དུ་གྱིས། ཐག་ཕོ་མཚན་མོ་མཚན་གཉིས་ཀྱི་ད་ལྟ་འཚོ་བའི་ཐོག་ལ་མ་བཅད་ཨ། ཐག་ཐུན་མོང་གི་བཅད་རྒྱུ་དེ་ཡག་ཤོས་ངས་དེ་རེད་ཟེར། ད་ཁྱེད་ད་ལྟ་གསལ་པོ་འདི་ང་རང་དྲན་ཚོད་ཤོད་དགོས་ཟེར་དུས་ད་བཤད་དགོས་རེད་བ། ང་རང་དྲན་ཚོད་གཙོ་བོ་གཅིག་དེ་ཡིན་ཟེར་རྒྱུ་དེ་རེད། ད་དེ་ད་ལྟ་མི་རྒྱུ་ཡོང་སོང་ཚོང་བསྡད་མཁན་འདྲ་རིགས་རུས་ནོར་སོང་སྐྱོང་རྒྱུ་ཡོད་བསྡད་མཁན་རིགས་ཅན་དེ་ཚོ་གཙོ་བོ་རེད་གོ། ད་མེད་མཁན་གྱི་རིགས་ཅིག་བཤད། ད་ཅི་གོང་ནས་ཞུས་ཚར་སོང་ཨ། རིགས་མེད་མཁན་རུས་མེད་མཁན། རིགས་གཞུང་ལ་ཡང་ཨོ་ད་ཚེ་ཡོད་སེམས་ལྟ་སྒོམ་འདི་ཁོ་ན་ད་གཙོ་བོ་ཆེ་བ་ཡིན་དུས་དེ་ཚེ་ཕྱི་མ་ཡོད་པ་ཁས་ལེན་ཀྱང་འགྲོ་ཆོག་མེད་ཀྱང་ཁས་ལེན་ཀྱང་འགྲོ། དཀོན་མཆོག་གསུམ་ཡོད་པ་འདོད་ཀྱང་ཆོག་མེད་པ་འདོད་ཀྱང་ཆོག་འོ་ད་ལས་རྒྱུ་འབྲས་ཡོད་པ་སྨྲ་ཀྱང་མེད་པ་སྨྲ་ཀྱང་ཚེ་སྔ་ཕྱི་ཡོད་པ་མེད་པ་ཅི་སྨྲ་ཀྱང་ཆོག་བསམ་མི་ཆེན་ཅིག་མདོར་ན་ཁ་རྒྱབ་ཕོ་བ་འདི་མ་གཏོགས་ང་ལ་གསོ་རྒྱུ་གི་རིགས་མེད་རུས་མེད་ཅི་ཡང་མེད་ཚར་བ་ཅན་ཅིག་ཡིན་དུས་ངོ་གི་ཁ་ཕོ་བ་གཉིས་པོ་དེ་ད་ལོ་རྫས་ཅན་གྱི་ཁ་ཟས་རྒྱག་དགོས་ཉེ་གི་མཐའ་ཡང་མོ་འགྲོ་མི་ཅིག་ཤི་ཤི་པོ་ཅིག་མི་ཚེ་འདི་རེད་ཟེར་ན་ད་ཚ་ཡིན་བསམ་མི་ཅན་ཅིག་རིགས་ཅན་དེ་དེ་རེད་ད། ད་དེ་རིགས་རུས་ནོར་སོགས་ཡོད་མཁན་མེད་མཁན་དེ་སུ་མང་གི་རེད་ཟེར་ན་70%ཐམ་པ་དེ་མེད་མཁན་ཤ་སྟག་རེད་གོ། ཡོད་མཁན་དེ་30%ལོངས་མཁན་ད་ཡོད་མ་རེད། ཁྱེད་རང་ཅང་ཉག་ཉག་ཉག་རེད། རིགས་ཡོད་ཐམས་ཅད་རུས་མེད་ཆགས་འགྲོ་གི་ཡོད་རེད། རིགས་གཞུང་ཡོད་མཁན་ཐམས་ཅད་རིགས་གཞུང་ཉམས་འགྲོ་གི་ཡོད་རེད། ནི་ཉམས་སྟངས་དེ་འདྲ་རེད། ཕ་མའི་ཤ་ལ་བུ་རྒྱུད་མི་ཤོར། དཔོན་གྱི་ཤ་ལ་གཡོག་མི་ཤོར། དགེ་རྒན་ཤ་ལ་དགེ་ཕྲུག་མི་ཤོར། བླ་མའི་ཤ་ལ་གྲྭ་པ་མི་ཤོར་བའི་དེ་གནད་འགག་དེ་ཚོ་སྟེང་ནས་རེད། འདོད་པ་རང་དབང་ཆེ་ཐིག་གི། སྨྲ་བརྗོད་རང་དབང་ཆེ་ཐིག་གི། དེ་ཐོག་གི་གོ་ད་མེད་འགྲོ་ཇེ་ཟད་ཇེ་ཟད། ད་མང་ཤོས་དེ་དེ་ནི་ད་ཅི་ཅི་ཀྱང་ཉན་རྒྱུ་མེད་བསྡད་པ་དེ་ཁ་ཕོ་བ་གཉིས་མ་གཏོགས་བཅོས་པའི་སེམས་ཁྲལ་མེད་པ་རེ་བ་མེད་ཀྱི་མི་དེ་ཡིན་ཚེ་ད་དེ་སོགས་ཐམས་ཅད་རང་ཐག་རང་བཅད་བྱས་ནས་འགྲོ་རྒྱུ་རེད། དེ་བྱས་ན་ཡག་གི་རེད། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ད་རང་ཐག་རང་བཅད་བྱས་ནས་རང་རང་སོ་སོའི་ཚེ་ནི་ཡག་གི་རེད་གསུངས་པ་དེ་ག་དུས་གསུངས་ཡོད་པ་ཡིན་ན་གཙོ་བོ་ཆེ་བ་དང་གྲངས་མང་བ་དེ་སོགས་ལ་དགོངས་ཏེ་རིགས་རུས་ནོར་སོགས་ཅི་ཡང་སེམས་ཁྲལ་མི་དགོས་མཁན་ཁ་ཕོ་བ་མ་གཏོགས་དྲན་རྒྱུ་མེད་བསྡད་མཁན་འོ་ད་དེ་སོགས་ཐམས་ཅད་ལ་དགོངས་ཏེ་གསུངས་ཡིན་རྒྱུ་རེད་ཟེར་ནས་འོ་ཁྱེད་ལ་གསལ་པོ་ཞིག་གོ་རྒྱུ་དེ་ཡིན་རེད། ད་དེ་སོགས་ཐམས་ཅད་ལ་ད་ཁྱེད་སེམས་ལྟ་སྒོམ་ཡང་མོ་ཅིག་དགོས་རེད་མ་གཏོགས་ཅིག་ཡང་སྒོས་ཁྱད་པར་ཅན་དུ་རུས་ཀྱི་ཐོག་ནས་རེད། ལྷ་མགོ་རྙོག་ཚར་མཁན་རྒན་བཀུར་ཕེབས་ཚར་མཁན། སྔ་མའི་གི་ཕ་བརྒྱུད་མ་བརྒྱུད་ཐོག་ནས་ཤོད་མཁན་བྱས་མྱོང་མཁན་སྡུག་གི་བྱས་མྱོང་མཁན། འོ་ད་ཁྱི་བསད་ཁྱི་ཁ་ཟ་བསྡད་མཁན་འདྲ་བོ་དང་རྟ་བསད་རྟ་ཁ་ཟ་བསྡད་མཁན་དང་མི་ཤེས་དེ་རེད། རྐུ་ཇག་འཕྲང་སོང་བྱས་བསྡད་མཁན་ལྷ་སྐུ་རྟེན་གསུམ་གྱི་ཚོང་བརྒྱབ་ནས་ཁ་རྒྱ་ཕོ་བ་གསོག་བསྡད་མཁན། དེ་སོགས་ཐམས་ཅད་ཀྱི་རིགས་རྒྱུད་འདྲ་ཅིག་ཡིན་ན། ད་དེ་སོགས་ཐམས་ཅད་ཕ་མ་ཐམས་ཅད་ཀྱི་སློང་ནས་ཅི་ཞིག་བཟོ་བསྡད་པ་ལས་ཀྱང་བུ་རྒྱུད་རང་གི་ཚེ་ན་དགའ་ཆེ་གི་རེད། དགའ་ཆེ་བའི་རྒྱུ་མཚན་གྱིས་ངས་ཁྱེད་ལ་བཤད། གནད་འགག་ཅི་ལ་ཐུག་བསྡད་ཡོད་རེད། རང་རང་སོ་སོ་གི་ཕ་ས་རྒྱུ་མིང་དང་རྒྱ་མཁར་གྲོང་ཆེ་ས་དང་གྲོང་ཁྱེར་ཆེ་ས་ལ་འགྲོ་ནས་ཅིག་ཚེ་ན། རང་ལ་ཉན་རྒྱུ་མེད་པའི་ཐོག་ལ་རང་ལས་ལྷག་ཚར་ཐུག་སྲིད་གི་རེད་གོ། ཐག་ཆོད་གི་རེད། རང་ལས་སྡུག་ཚར་གྱི་ད་རག་རྒྱུ་རིག་རྒྱུ་ལྷག་བསྡད་ཡོད་མ་རེད། རིགས་རུས་ནོར་སོགས་ག་ནས་བལྟས་ན་རང་ལས་སྡུག་ཚར་གྱི་རག་རྒྱུ་མེད་དུས་རང་རང་སོ་སོའི་ཚེ་ན་རང་ལས་ལྷག་ཚར་གྱི་རིགས་ཅན། རུས་མགོ་ཅན། རིག་གཞུང་ཅན། རྒྱུ་ཤེས་དེ་འདྲའི་རག་སྲིད་གི་རེད། ཨོ་ཡ། དེ་རེད། མ་གཏོགས་ཁྱོད་པའི་ངའི་ཕ་ཡུལ་འདྲ་གྱི་ཚད་བཙུགས་ནི་རེད། ད་ལྷ་མགོ་རྙོག་ཚར་མཁན་རྒན་བཀུར་ཕུལ་ཚར་མཁན་དེ་ཚོ་ཐམས་ཅད་ལ་ཕ་མ་གི་བུ་རྒྱུད་ཀྱི་མནའ་མ་སྤྲད་རོགས་གྱིས། བུ་རྒྱུད་ཀྱི་མག་པ་སྤྲད་རོགས་སློང་དགོས་ན། ཁྱོད་ལ་མི་སྤྲད་པ་100%་རེད། མི་རག་པ་100%་རེད་གོ། སུ་གཅིག་སྤྲད་གི་མ་རེད། དེ་ཕ་མ་ལ་རང་དབང་རྩ་ནས་མེད་པའི་བུ་རྒྱུད་རང་རང་སོ་སོ་གི་ཐོག་ཏུ་ཤོར་སོང་ན་ཤོར་ལེ་རེད་མ་གཏོགས་ཅི་བས་རེད། དེ་འདྲའི་ཤོར་འགྲོ་བའི་གི་གོ་སྐབས་ཅིག་ཡོད་པ་དེ་ལ་བརྟེན་ནས་རང་གི་མི་གི་ཤོར་འགྲོ་བའི་གི་གོ་སྐབས། རང་གི་རག་འོང་རྒྱུ་གི་གོ་སྐབས་ཅིག་ཡོད་བསྡད་པ་ཡིན་དུས། དེ་ཚོ་ཐམས་ཅད་ཕ་མ་སྤུན་ཀྱག་ཐམས་ཅད་གྲོས་བྱས་པ་ལ་མི་རག་པ་100%་རེད། རི་ཡག་མོ་རུ་ཡག་མོ་ཅིག་མི་རག་པ་100%་རེད། དེ་ལས་རང་རང་སོ་སོ་བུ་རྒྱུད་རང་རང་སོ་སོ་གི་ཚེ་ན་དེ་ཡང་རག་པའི་གོ་སྐབས་ཅིག་ད་རང་ལས་ཆེ་ཚར་རང་ལས་མཐོ་ཚར་ཅིག་གི་རག་ལས་ཀྱི་གོ་སྐབས་མང་པོ་ཡོད་པ་ཡིན་དུས། དེ་ཚོ་ཐམས་ཅད་ལ་བརྟེན་ནས་ད་རང་རང་སོ་སོ་ཚེ་ན་དགའ་གི་རེད་ཟེར་རྒྱུ་ཅན་གྱི་དེ་ང་མཁན་ཆེན་བླ་མ་ཚང་གི་གསུངས་པའོ། དགོངས་པ་དེ་འདྲ་ཅིག་མེད་འགྲོ་ཟེར་ངས་ཁྱེད་ལ་ཞུ་རྒྱུ་དེ་རེད། མ་གཏོགས་ཅི་བས་ད་ཕ་མ་བུ་གསུམ་གི་རིགས་རུས་མཛུབ་མོ་དེ་ཚོ་ཐམས་ཅད་ཚང་མ་དེ་ཡིན་ཚར་ནས་བཟུང་དེ་ལ་ཅིག་མནའ་མ་ཅིག་སློང་མག་པ་ཅིག་སློང་དགོས་ན་མི་ཚང་མས་བརྙས་བཅོས་གཏོང་། འོ་ད་སྨྲ་བརྗོད་བྱེད་གཙོ་བོ་དེ་ལྟ་འདོད་མ་གཏོགས་ཅི་བས་ཀྱི་གསང་བ་བཞིན་དུ་ད་དེ་ལ་མནའ་མ་སྤྲད་མཁན་དང་མག་པ་སྤྲད་མཁན་སུ་གཅིག་རག་མ་རེད། སྤྲད་མ་རེད། ཕྱི་གི་མི་ཤ་རྫས་འགྲོ་རེད། ནང་གི་གདོང་ཉག་རྫས་འགྲོ་རེད། ཐང་དེ་ཚོ་འགྲོ་རེད་ཟེར་རིགས་མང་པོ་ཐམས་ཅད་ཀྱི་རྙོག་འཛིང་དེ་ཆེ་ས་སླེབས་འོང་རེད། དེ་ལས་ཕ་མ་དེ་རང་རང་སོ་སོའི་ཚེ་སྲོག་འདི་ད་རང་ལ་རུས་ནི་ཉམས་རྒྱུ་མེད། རིག་གཞུང་ནི་ཉམས་རྒྱུ་མེད་གསུང་རྒྱུ་མེད། འོ་ད་རྒྱུ་རྫས་ནོར་སོགས་ཕ་རྫིས་བུ་མཐུན་བྱ་རྒྱུ་དེ་གསུང་རྒྱུ་མེད། སེམས་ཁྲལ་གང་ཡང་མེད་ཚར་དུས། དེ་ཁྱེད་རང་རང་སོ་སོ་ཁ་ཕོ་བ་གཉིས་ཀྱི་དོན་དག་མ་གཏོགས་དམིགས་ཡུལ་ཅི་མེད་ཚར་དུས་ཀྱི་དེ་རང་རང་སོ་སོ་སྐྱེ་ཚེ་དང་རང་ལས་ལྷག་ས་རྐྱང་རྐྱང་མ་གཏོགས་ཀྱི་ད་དེ་ལས་སྡུག་ཚར་ནི་རག་རྒྱུ་རིག་རྒྱུ་དཀོན་པོ་རེད་བ། འོ་དེ་དེ་འདྲ་ཡོང་འདུག་གི་དོན་དག་གཅིག་དེ་རེད། ཡང་གསལ་བཤད་བྱེད་དགོས་པ་གཅིག་ལ། དེ་ཡང་ཕ་མ་བུ་གསུམ་ལས་ཀྱང་བུ་རྒྱུད་རང་རང་སོ་སོ་གི་ཤེས་པ་ཡིན་ན་རྒྱ་ཆེ། མཐོང་བ་ཡིན་ན་གྲངས་མང་གི་ཡོད་མེད་མི་ཤེས་ཏེ། མདོར་ན་ག་རེ་ཟེར་གི་རེད། འཇོན་ཐང་ཆེ་ལྡན་མཁན་གྱི། ཕ་མ་བུ་གསུམ་རྒན་རབས་ཐམས་ཅད་ཀྱིས་མ་རིག་ཟེར་བུ་རྒྱུད་རང་གི་རིག་འདུག་མི་བྱེད། ཕ་མ་རྒན་གསུམ་གྱིས་མ་རག་ཟེར་བུ་རྒྱུད་རང་གི་རག་འོང་མི་བྱེད། ཡོད་ཡོད་རེད་གོ། དེ་འདྲའི་ཡོད་མཁན་ཡིན་ན་ཕ་མ་བུ་གསུམ་གྱིས་ད་གྲོས་རུང་མཐུན་སོང་བྱས་བསྡད་པ་དེ་ལ་ལྷག་ཚར་གྱིས་ཁོ་རང་གི་རག་འོང་ཁོ་རང་གི་འཇོན་འོང་ན་དེ་འོ་རེད་བསྡད་ཡོད་རེད། དེ་ད་ཅི་རེད། རག་པ་ཙམ་གྱིས་ཧ་ལས་ཀྱང་ཡིད་ཆེས་སུ་གཅིག་ཐུབ་གི་མ་རེད། དེ་ཚེ་མགོ་རྐང་བར་གསུམ་ཁྱིམ་ཚང་གཅིག་གི་ཁྱེད་ཀྱི་མི་གཅིག་གི་ཨ་མ་ཚད་ལྡན་ཞིག་དང་ཨ་ཕ་ཚད་ལྡན་ཞིག་ནི་མ་འོངས་པའི་གི་བུ་རྒྱུད་ཐམས་ཅད་མ་འོངས་པ་དུད་ཚང་གཅིག་དང་རྒྱལ་ཁབ་གཅིག་ཆེ་ས་དེ་རྒྱལ་ཁབ་གཅིག་ཆུང་ས་ནི་མི་ཚང་གཅིག་ཡག་ཡག་མ་ཡག་ག་ན་བྱས་ན་མ་འོངས་པའི་བུ་རྒྱུད་ལ་རག་ལས་ཏེ། མ་འོངས་པའི་བུ་རྒྱུད་ཐམས་ཅད་དེ་ད་ལྟ་ཕ་མ་ཐམས་ཅད་ཀྱི་འཚོ་སྐྱོང་དང་རིགས་རུས་འོ་དེ་སོགས་ཐམས་ཅད་ལ་ཐུག་བསྡད་ཡོད་པ་ཅིག་ཡིན་དུས། དེ་གནད་འགག་ཁ་ཤས་ཅིག་འདི་འོ་ད་དེ་གལ་ཆེན་པོ་གང་ཡང་མ་རེད་ཟེར་གི་འདུག་དེ་ག་མི་ཤེས་པ་དེ་ཁོ་རང་སྐྱག་རྫུན་རེད་མ་གཏོགས་ཅི་བས་ཀྱི། དམ་པ་ལྷ་ཆོས་ཀྱི་དབང་དུ་གཏོང་དགོས་པ་ནི་འཇིག་རྟེན་ཆོས་བརྒྱད་ལ་ཆོས་ཡོད་མ་རེད་ཟེར་གི་རེད། ཆོས་ཡོད་པ་ཅིག་ཡོད་མ་རེད། སྙིང་པོ་ཡོད་པ་མ་རེད། དགེ་འདུན་ཆོས་འཕེལ་གསུངས་པ་ལྟར་རང་རེད། ཡིན་ན་ཡང་དེ་ཆོས་མེད་རྒྱུ་རྩ་བ་ཉིད་མ་རེད་གོ། དེ་རྩ་ཆེན་པོ་ཞེ་དྲག་རེད། མ་འོངས་པའི་གི་ཕ་སྲས་བུ་རབས་མ་སྲས་བུ་རབས་ཟེར་མི་འདྲ་ཅན་གྱི་རྩ་བ་བཙུགས་ས་རེད་དེ། ས་བོན་གཏད་ས་རེད་དེ། གཞི་རྩ་བཞག་ས་རེད་དེ། མ་འོངས་པའི་ཁ་ཏ་ལངས་ཕྱོགས་དེ་ལ་གལ་ཆེ་ས་དེ་དུས་གསུམ་མེད་པ་ནང་པ་སངས་རྒྱས་པའི་བསྟན་པ་རེད་དེ། དེ་ནི་མ་འོངས་པའི་དོན་དག་ད་ལྟ་གྲ་སྒྲིག་གྲུབ་ཚུལ་ཞིག་ས་བོན་གཏད་ས་རྩ་བ་བཙུགས་ས་དེ་གལ་ཆེན་པོ་མ་རེད་ཟེར་ལབ་བསྡད་ན། བྱ་ཁྱུང་གི་སྐད་ཆ་རེད། དེ་ཚོ་ཐམས་ཅད་ག་གི་ཉན་རྒྱུ་ཡོད་མ་རེད་རེད། འོ་དེ་ཡིན་དུས་ག་མི་ཤེས་དགོས་ཤེས་འཇིག་རྟེན་སྲིད་པ་ཁོ་རང་ཁོ་རང་གི་འགྲོ་ལུགས་བྱས་ན་ཧ་ཅང་གི་གལ་ཆེན་པོ་རེད། དེ་ནི་ཐམས་ཅད་ལ་དེ་འདྲའི་ཤེས་ནས་ཤེས་དགོས་ཀྱི་ཅན་གྱི་རེད་འདུག་ཟེར་ནས་ཁྱེད་ལ་ད་དེ་རིང་གསལ་བཤད་བསྡུས་བསྡུས་འདྲ་བོ་ཕན་ཐོགས་ཀྱང་འདྲ་དེ་ཡིན། གནོད་བྱེད་ཀྱང་འདྲ་དེ་ག་ཡིན། དེ་ལ་མཐའ་གཅིག་ཏུ་འདི་རང་ཐག་རང་བཅད་ཡག་ཆེ་རེད་ཟེར་ཐག་བཅད་ན་ཡང་། རིགས་རུས་ནོར་སོགས་གསུང་མཁན་གསུང་རྒྱུ་ཡོད་མཁན་ཐམས་ཅད་ལ་100%དེ་ནོར་འགྲོ་གི་རེད། འཁྲུལ་འགྲོ་གི་རེད། རྩ་བ་ནས་འགྲིག་མ་རེད་དེ། འོ་ཡིན་གཅིག་མིན་གཅིག་ཕ་མ་བུ་གསུམ་རང་གིས་ཅི་བྱས་ན་དེ་བུ་རྒྱུད་ཀྱིས་ཉན་གི་དགོས་གི་རེད། རང་མོས་རང་བཅད་བུ་རྒྱུད་སྤྲད་རྒྱུ་མ་རེད་ཟེར་ནས་ཐག་བཅད་ན་དེ་ནོར་འགྲོ་གི་རེད། རྒྱུ་མཚན་ནི་རིགས་རུས་ནོར་སོགས་གང་ཡང་ཉམས་པ་སེམས་ཁྲལ་བྱེད་རྒྱུ་མེད། སྲུང་སྐྱོབ་བྱེད་རྒྱུ་མེད་མཁན་ཁ་རྒྱ་ཕོ་བ་འདི་མ་གཏོགས་ཅི་བུ་ག་ཀུན་གྱི་བསམ་མནོ་གཏོང་རྒྱུ་མེད་མཁན་གི་རིགས་མང་ཤོས་རེད། ད་དེ་རིང་ཁ་སང་ཆ་ཡིན་ཆེན་པོ། དེ་སོགས་ཐམས་ཅད་ད་ཁག་ཆེ་ཤོས་དེ་དངོས་གཙོ་སྨྲ་བ་ཟེར་བ་ནང་གི་མ་ཤི་བར་དུ་ལ། ལྟོ་གོས་གཉིས་པོ་དེ་ཕེར་ཁ་རྒྱ་ཕོ་བ་དེ་ཁུངས་འཁྱོལ་མི་ཅིག་རེད་སོང་ན། གང་ཤེས་ན་དེ་དགའ། གང་ན་དགའ་སོང་ན། ཚེ་འདི་ཕྱི་གཏོང་དགའ་གཏོང་གི་གཙོ་བོའི་ཐོག་ལ་ཕེར་ཚེ་ཟད་ད་དུ་འཐེན་སོང་ན་དེ་ཅི་དེ་རེད་མ་གཏོགས། དེ་ལ་ཡར་སྐྱེད་ཀྱི་རེ་བ་ཅི་མེད་རེད། མར་ལ་དོགས་པ་ཅི་མེད་ཚར་དུས་དེ་ཅི་དེ་ག་རང་རེད་བ། འོ་དེ་ཁྱེད་ཀྱི་ལན་དྲི་བ་དང་པོའི་གི་ལན་འདྲ་པོ་ཅིག་དེ་ཡིན། གཉིས་པ་དེ་ཁྱེད་རང་གིས་ག་རེ་ཟེར་གི་འདུག་ཟེར་ན། ད་གིན་བུ་སྤུན་མང་པོ་རུག་རུག་བྱས་མནའ་མ་བྱས་བསྡད་པ་དེ་ལ་དེ་ཁ་ཤས་ཀྱིས་དེ་བཟང་པོ་བརྩི་གི་འདུག་ཁ་ཤས་ཀྱིས་དེ་ལ་བཤད་བརྗོད་བྱེད་གི་འདུག་དེ་ག་འདྲ་རེད་ཟེར་ནས། དེ་ཁྱེད་ཀྱིས་འོ་དེ་ཟེར་གི་འདུག་དྲི་བ་གཉིས་པ་དེ་རེད། ད་དེ་གི་ལན་དེ་འོ་གསལ་བཤད་བྱས་ན། འོ་ད་དེ་ཡིན་གཅིག་མིན་གཅིག་བུ་སྤུན་མང་པོ་ཅིག་ནི་ནག་མོ་གཅིག་གི་སྟེང་དུ་འཚང་ཁ་རྒྱག་བསྡད་དགོས་རེད། དེ་ཡག་ཤོས་རེད་ཟེར་ནས་ཐག་བཅད་ན་ནོར་རེད། འོ་ཡ། འོ་མི་རེ་གི་ནག་མོ་རེ་ནག་མོ་རེ་གི་མི་རེ་ཐོབ་ཐང་ཡོད་དེ་དེ་རང་རང་མི་ཤེས་ག་དགོས་རེད་ཟེར་ནས་རེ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 ་ཆ་སྒྲིག་དགོས་གི་དེ་མཐའ་གཅིག་ཏུ་ཡོད་རེད་ཟེར་ན་དེ་ཡང་ནོར་རེད། དེ་ལ་ཤེས་དགོས་གི་རེད། ཚེ་རིང་རྒྱུ། ཤེས་དགོས་སུ་གནད་འགག་ག་ན་ཐུག་བསྡད་གི་དེ་ལྟ་དགོས་རེད། ད་ཅི་གོང་ནས་ཅིག་ཞུས་ཚར་ཨ་སུ་བྱས་ལ། ང་རང་ཚོ་གི་ལྷོ་རྒྱ་འཛམ་བུ་གླིང་འགྲོ་བ་མི་གི་ལུས་དེ་ལེན་ཚར་ནས་བཟུང་སྟེ་འདི་གི་འཚོ་རྟེན་དེ་ལ། ཞིང་འབྲོག་ཚོང་གསུམ་གི་ཚེ་འཚོ་བ་དེ་ཤེས་དགོས་ད་རེད། འཚོ་རྟེན་དེ་གསུམ་མ་གཏོགས་འགྲོ་ས་ཡོད་ནི་མ་རེད། དེ་ངས་ད་ཅི་གོང་ནས་ཅིག་བཤད་ཚར་སོང་། འབྲོག་ས་ཞིང་ས་ཚོང་ལས་གསུམ་ཀ་ཚང་བསྡད་ས་གི་ས་གནས་ཨང་དང་པོ་ཅིག་ཡོད་རེད། དེ་འདྲའི་ཨང་དང་པོ་ཡིན་པའི་ས་གནས་དེ་ལ་ཁྱིམ་ཚང་དེ་ཨང་དང་པོའི་ཁྱིམ་ཚང་ཅིག་རེད་བསྡད་རེད། ལྷོ་རྒྱ་འཛམ་བུ་གླིང་དང་། འབྲོག་ལས་ཀྱི་ཐོག་ནས་ཡང་ཕུན་སུམ་ཚོགས་བསྡད་ཡོད་རེད། ཞིང་ལས་ཀྱི་ཐོག་ནས་ཡང་ཕུན་སུམ་ཚོགས་བསྡད་ཡོད་རེད། ཚོང་ལས་ཀྱི་ཐོག་ནས་ཡང་ཕུན་སུམ་ཚོགས་བསྡད་རེད། དེ་འདྲའི་ཕུན་སུམ་ཚོགས་པའི་ས་གནས་ཅིག་ཡིན་ན། མཐའ་གཅིག་ཏུ་ནག་མོ་གཅིག་ལ་བུ་སྤུན་ད་རྩ་ནས་མེད་ན་ནི་མེད་པ་རེད་མ་གཏོགས་ཡོད་དགོས་ཚེ་ནས་བཟུང་སྟེ་བུ་སྤུན་གཉིས་རེ་གསུམ་རེ་འདྲ་པོ་ཅན་གྱིས་ནག་མོ་གཅིག་གི་སྟེང་དུ་རོགས་བྱེད་དགོས་ཐུག་བསྡད་ན་ཡང་། དེ་མེད་ན་རྩ་ནས་ལས་ཀ་དེ་ཐོན་ཐབས་འགྲོ་ཐབས་གཏན་ནས་ཡོད་ནི་མ་རེད་ཟེར་ནས་100%ངས་ཐག་བཅད་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད། མི་ཤེས་ལ་རྐྱང་གཅིག་གིས། ད་ཕོ་རྐྱང་གཅིག་དང་མོ་རྐྱང་གཅིག་དང་པོ་ད་ཕོ་གསར་མོ་གསར་གཅིག་འདྲ་གཉིས་ལས་ན་ལས་ཆོག་ཆོག་འཁྲབ་ན་འཁྲབ་ཆོག་གཅིག་ཕུ་ལ་འགྲོ་ཆོག་གཅིག་ལ་མདའ་འགྲོ་ཆོག་གང་བྱེད་དོ། ད་ལོའི་རྒྱ་ལ་སོང་ནོ་ག་སྤུ་གུ་གཅིག་བཤད་གཉིས་བཤད་འོང་དུས་ནག་མོ་དེ་སུ་འདྲ་བྱས་ན་བུ་རྒྱུད་རང་གི་བུ་རྒྱུད་སྐྱོང་རྒྱུ་གཅིག་མ་གཏོགས་ཆོད་པའི་ལས་རྒྱ་ཆེན་པོ་ཅིག་ཐོན་གི་མ་རེད་དེ། ད་བུ་ཁེ་རུ་མ་གཅིག་གིས། ཕྱོགས་གཅིག་ནས་འབྲོག་ལས་བྱེད་དགོས་ཀྱི་རེད། གླ་ཡིན་ན་འབྲོག་ལས་བྱེད་སའི་ལུང་མ་དགེ་གི་ཞིང་ལས་ཚང་མ་ལུས་འགྲོ་རེད་དེ་ནི། ལུང་མ་དགེ་གི་ཞིང་ལས་དེ་ཡུལ་སྡེ་ལུང་པ་ཡུལ་སྲོལ་གང་རུང་དུས་ཚོད་དེ་དང་བསྟུན་པའི་སྒོ་ནས་ལས་བྱེད་ཐུབ་དགོས་རེད། དེ་སྟེང་ནས་འབྲོག་འགྲོ་ས་འབྲོག་ཟོག་ཐམས་ཅད་ནི་ཤ་གི་དྲེད་མོང་གི་ཁ་ཟས་རེད་འགྲོ་རེད་དེ་ནི། འོན་ཏེ་ཁོ་རང་ཡོད་ནི་མ་རེད། ཞིང་འབྲོག་གཉིས་ལ་མགོ་འཐོམ་ཚར་དུས་ཁོ་ཚོང་ལས་བྱེད་གི་གོ་སྐབས་ཁོ་རང་རག་གི་མ་རེད། ས་གནས་དེ་ལ་ཕུན་སུམ་ཚོགས་བསྡད་ཡོད་ན་ཡང་། ཞི་མི་གི་མི་མེད་ན་ཤོར་འགྲོ་རེད། གོ་སྐབས་དུས་ཚོད་དེ་རེད། འོན་ཀྱང་ཁོ་རང་ཡོད་ནི་མ་རེད། གནད་འགག་དེ་ལ་ལྟ་དགོས་རེད་མེད་གི། ཞིང་འབྲོག་ཚོང་གསུམ་ཀ་ཚང་བསྡད་པའི་གི་ས་གནས་ཨང་དང་པོ་ཁྱིམ་ཚང་ཨང་དང་པོ་གཅིག་པུ་དེ་འདྲའི་ཅིག་རེད་འདུག་ན་ཡིན་གཅིག་མིན་གཅིག་བུ་སྤུན་མེད་ན་མེད་པ་རེད་མ་གཏོགས་དོན་ཡོད་པ་དེ་རུག་རུག་ཞིག་བསྡད་ཐུབ་ན། དེའི་ཁྱིམ་ཚང་དེ་ལ་ད་འབྲོག་ལས་ཀྱི་ཐོག་ནས་ཞིང་ལས་ཀྱི་ཐོག་ནས་ཚོང་ལས་གསུམ་ཀ་གི་ཐོག་ནས་བབ་ས་དེ། ད་ནག་མོ་གཅིག་ཡིན་ན་ཡང་བུ་རྒྱུད་ཁ་ཤས་ཀྱི་དང་ཁྱིམ་ཚང་གཅིག་གི་རྒྱུ་མཚོན་ནོ་རེད་ཡོང་དུས་ད་དེ་ཕྱུག་པོ་ཕྱུག་འགྱུར་རེད་འགྲོ་རྒྱུ་དེ་100%རེད། 100%ནས་1000རེད། ཧ་གོ་སོང་ཨ། དེ་མེད་མཁན་གྱི་ཡ་གི་ཞིང་ལས་བཟོ་རྒྱུ་མ་གི་ཞིང་ལས་བཟོ་རྒྱུ་མེད། ཡ་གི་འབྲོག་ལས་བཟོ་རྒྱུ་མེད། ཚོང་ལས་ཀྱི་འཇོན་ཀྱང་འདྲ་མ་འཇོན་ཀྱང་འདྲ་ད་ཀྱི་རྒྱལ་ས་ལ་བུད་འགྲོ་མི་ཅིག་ད་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་དེ་ཅི། ད་ཅི་གོང་ནས་ཞུ་རྒྱུ་ལྟ་བུར་རིགས་ཉམས་རྒྱུ་མེད་མཁན་རུས་ཉམས་རྒྱུ་མེད་མཁན་ཨོ་ད་ཅི་ཅི་དེ་ཕ་གི་བུ་ཚ་དེ་སོགས་ཐམས་ཅད་ཕ་གི་བུ་ཚ་བུ་འཛིན་བྱས་ནས་ཅི་རྒྱུ་སྐྱོང་རྒྱུ་མེད་མཁན་ཐམས་ཅད་ཡིན་ན་ཁ་རྒྱ་ཕོ་བ་ག་ཐེངས་ཤིག་འགྲོ་དགོས་དུས་དེ་ཅི་མི་རེ་རེ་ནག་མོ་རེ་རེ་བཤད་ཕེ་རང་རང་སོ་སོའི་ཐོབ་ཐང་རེ་བཤད་བསྡད་ན། ཐུན་མོང་བ་ནི་རྩོད་པའི་རྒྱུ་ཟེར་གི་ཨེ་མི་ཡོད། དེ་ཡང་ཅི་གཟའ་འཛིན་འདྲ་ཤོག་འདི་མི་དགོས་ཕོ་རེ་གི་མོ་རེ་བཤད་བསྡད་ན་ཕེ་ཅི་དེ་མ་གཏོགས་ཅི་ལས་རྒྱུ་མེད་ར་ཡ། ཕོ་མོ་གཉིས་ཀྱི་བཟའ་རྒྱུ་རྒྱག་རྒྱུ་མ་གཏོགས་ཅི་གཞན་ཅི་ལས་ཁྱོད་འབྲོག་ལས་ལས་རྒྱུ་མེད། ཞིང་ལས་ཁྱོད་ལས་རྒྱུ་མེད། ཚོང་ལས་འཇོན་ན་དེ་རེད། ཚོང་ལས་མ་འཇོན་ནའང་དེ་ཅི་བསྡད་རྒྱུ་རེད་མ་གཏོགས་དེ་མ་གཏོགས་ཅི་ལས་ཀ་མི་འདུག་བ། དེ་མེད་ཚེ་ད་བུ་སྤུན་མང་པོ་ཅིག་རོགས་རྒྱག་བསྡད་ན་དེ་མཐོང་མཐོང་གི་ཡོད་མ་རེད། དེ་མཐོང་ན་སྐྱིད་པོ་ཅིག་ཡོང་གི་ཡོད་མ་རེད། དེ་ཅི་དེ་ག་རྩོད་ཤོག་བསྡད་གི་རེད་བ་ཡ། ཤ་ཅེ་འདིར་ཁྱི་ལི་ལི་གཉིས་ཀོག་གི་ཉག་ཟ་བྱས་ན་དེ་ཅི་གི་རྩོད་མི་ཤོག་ཤ་ཡོད་མ་རེད་བ། དེ་དེ་སོགས་འདྲ་ཆགས་འགྲོ་གི་ཡོད་རེད། དེ་གནད་འགག་དེ་ལ་ལྟ་དགོས་རེད། ཚེ་འཚོ་བ་ཤོག་ཟིག་སྟེང་ག་རེ་འདུག་འོ་ད་དེ་ད་འདི་ད་དེ་མང་པོ་ཅི་མི་དགོས་འདུག་བྱས་ལ་འོ་དེར་ཞིང་འབྲོག་ཚོང་གསུམ་ཀ་འདྲ་ཚང་བསྡད་མཁན་གྱི་གསུམ་ཀ་ཚང་ས་དེ་ལ་ཨང་དང་པོ་རེད། དེ་མེད་ན་ཡང་ཞིང་འབྲོག་ཚོང་ལས་ཀྱི་ལས་ཀ་མེད་ན་ཡང་ཞིང་འབྲོག་གཉེར་གྱི་ལས་ཀ་ཡོད་མི་བྱས་ན་མཐའ་མ་བུ་སྤུན་གཉིས་རེ་ཙམ་མེད་ན་ནི། དཔེ་མ་སྲིད་ཉུང་གི་རེད། ད་ཅི་མི་ཕོ་རྐྱང་གི་ད་རུང་ཨེ་བ་མི་བ་ལྟ་སྟངས་བྱེད་མཁན་ཡོད་རེད། དེ་མི་དེ་ཧུ་ཐུག་འོང་དུས་ད་ཕ་གིའི་དཔང་དུ་ཤོག་སེམས་ཅན་ཐམས་ཅད་ཕར་ཤོར་ནས་སྡུག་བསྔལ་མི་སྐྱོ་ཧུ་ཐུག་ནས་དེ་གྲོང་སྡེ་རྒྱ་འཁོར་འགྲན་དགོས་དགོས་རེད་ད་ཅི། དེ་གྲོང་ཆང་ཕོ་ཆང་མོ་ཆང་རྐྱང་རྐྱང་རེད། གྲོང་སྤྲུལ་ལུང་པ་གང་རེད་ཡ་གང་འགྲོ་གི་འདུག་དེ་རེད་ཁ། དེ་ཕྱོགས་གཅིག་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་ད་ངས་སྐྱིད་པོ་འདྲ་མཚན་ཕུན་དུ་འབད་འདི་ཁོང་གིས་ག་འདྲའི་སྡུག་རུ་བརྗེ་དགོས་འདུག་ཕ་ཞིང་ཐམས་ཅད་སྤང་ལ་བཞོ་མ་དགོས། འབྲོག་ས་ཐམས་ཅད་རྩ་མེད་བཟོ་མ་དགོས། དེ་ཤུལ་འཛིན་དགོས་རྒྱུན་འཛིན་དགོས་བསམ་ནས་ག་འདྲ་ག་འདྲ་གསུང་གི་འདུག་དེ་ཕོ་རེ་གི་མོ་རེ་ཕོ་རྐྱང་མོ་རྐྱང་བྱས་ནས་ཡང་དེ་ནས་རང་ཁ་རང་གསོ་བྱས་འགྲོ་ཚར་ནས་བཟང་སྟེ་དེ་ག་འདྲ་བྱས་ནས་དེ་བ་སུ་འདུག་གི་རེད་ཡ། མི་གཅིག་བྱས། ཡ་གི་འབྲོག་ལས་བཟོ་དགོས་རེད། མ་གི་ཞིང་ལས་བཟོ་དགོས་རེད། ད་རུང་ཚོང་ལས་བཟོ་དགོས་རེད། དེ་མི་གཅིག་རེད་བཟོ་མི་མི་གཅིག་དེ་བ་སུ་འདུག་ཡ་ཚོར་རོ་མེད། དེ་མི་འདུག་པའི་གནད་འགག་དེ་ལ་ཐུག་དེ་ཕ་ཞིང་ཐམས་ཅད་སྤང་ལ་བཞོར། ས་གཞི་སེམས་ཅན་ཐམས་ཅད་རྩ་མེད་བྱས་དེ་བཤད་འགྲོ་གི་རེད། ད་བོད་མི་མ་འོངས་ནང་བྲིས་ལྟོ་ག་རོགས་ཞིག་འགྲོ་བཞག་གི་འདུག་བ། དེ་དེ་རིང་ཁ་སང་གནད་འགག་དེ་ལ་ཐུག་བསྡད་ཡོད་རེད། འོ་དེ་འདྲའི་ཡོད་པའི་གི་གང་ཟག་འབྲོག་ཟོག་དང་ཞིང་འབྲོག་གཉིས་རེ་ཡོད་མི་ཡིན་ན་བོད་པའི་གཉིས་རེ་ཚ་གསུམ་རེ་ཚ་དེ་མཉམ་དུ་བསྡད་ན་ཁ་ཤས་ཀྱི་འབྲོག་ལས་བྱེད། ཁ་ཤས་ཀྱི་ཞིང་ལས་བྱེད། ད་རུང་ཁ་ཤས་ཀྱི་ཚོ་ཡོད་ན་ཚོང་ལས་བྱེད་རེད། ཡང་ན་ཞིང་ལས་དང་ཚོང་ལས་གཉིས་བྱེད། ཡང་ན་འབྲོག་ལས་དང་ཚོང་ལས་གཉིས་བྱེད། ཡང་ན་ཞིང་ལས་དང་འབྲོག་ལས་གཉིས་ཀ་བྱེད། དེ་ཁྱིམ་ཚང་ཡག་མོ་ཅིག་ཡོང་གི་ཡོད་རེད། ཕ་རྗེས་བུ་མཐུད་ཅིག་མ་བརྟན་པོ་ཅིག་ཡོང་གི་ཡོད་རེད། བརྟན་ས་ཟིན་པོ་ཅིག་བརྟན་ས་བརྟན་པོ་ཅིག་ཟིན་འགྲོ་གི་ཡོད་རེད་མཁྱེན། དེ་མེད་པའི་ཁྱེད་ཅིག་གི་མགོ་ནས་དེ་འགྲིག་གི་ཡོད་མ་རེད། འོ་ད་དེ་ལ་ཁྱེད་ལ་ལན་རྒྱག་དུས། འོ་ད་ཅིག་བོད་པའི་མང་པོ་རུག་རུག་བྱས་པའི་ཁོ་ན་ཡང་ཡག་གི་རེད་ཟེར་དགོས་ན་ཡག་གི་མ་རེད། ཕོ་མོ་གཉིས་ཀྱི་བཟའ་ཟླ་དུ་མ་གཏོགས་བྱས་པའི་ལས་ཀ་གང་ཡང་མེད་བསྡད་པའི་མི་དེ་དེ་ཅིག་མཐོང་གི་ཡོད་མ་རེད། དེ་ན་དེ་ཅིག་དུས་ཚོད་མང་ཚད་འདྲ་ཅིག་རེད་འགྲོ་གི་ཡོད་རེད་བ། འོ་ད་ཞིང་འབྲོག་ཚོང་གསུམ་གི་དེ་ནས་ལས་ཀ་བྱེད་དགོས་མཁན་ཅིག་ཡོད་ན་མེད་ཐག་ཆོད་རེད་ཟེར་རྒྱུ། མིག་ལྟ་ས་གི་གནད་འགག་ག་ན་མཐོང་གི་དེ་ལ་ལྟ་ནས་གཏམ་བཤད་ན་དེ་རེད། འདང་རྒྱག་ན་དེ་རེད་མ་གཏོགས་ཅིག་དེ་ཕྱོགས་གཅིག་ལ་བཤད་བསྡད་ན་མིག་ཡ་ཙང་བལྟས་བསྡད་ཟིན་འདྲ་ཅིག་འོ་དེ་ནས་གི་གཏམ་བཤད་ན་ཡང་ཡོད་ས་རྐྱང་རྐྱང་བཤད་བསྡད་ཟིན་འདྲ་ཅིག་མ་གཏོགས་དེ་ཀྲོམ་ལྷོ་འགྲིམ་པོ་ཆེན་གྱི་ཐང་ཆེན་མཐོན་པོ་འདྲ་ཅིག་རིག་རྒྱུ་མེད་དེ། དེ་དག་དེ་རེད། ཕྱོགས་གཅིག་ལ་འགྲིག་ན་ཕྱོགས་གཅིག་ལ་མི་འགྲིག་གནད་འགག་མང་པོ་ཅིག་བསྟན་འདུག་རེད། ཨེ་རེད། འོ་དེ་དེ་ནང་ཐང་ཆེན་གནད་འགག་སོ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 ། དེ་འདྲ་རེད་མ་གཏོགས་སྐྱེས་བུ་གི་དུས་རབས་ཀྱི་འགྱུར་བ་གཅིག་པོ་གཅིག་རེད་ཟེར་ན་སྔ་མོ་གི་དུས་ཚོད་བར་དུ་ཚང་མ་ཐམས་ཅད་བསྒྱུར་བཅོས་གཏོང་དགོས་ཡ་འདྲ་བོ་དེ་འདྲའི་གི་གནད་འགག་ཅིག་ཐུག་བསྡད་པ་ཅི་མ་རེད་ཟེར་ནས། འོ་ད་ཁྱེད་དེ་རིང་ཐུགས་མི་སུ་གི་ཡོད་ན་འདྲ་མེད་ན་འདྲ་འོ་ད་ང་རང་དྲན་ཚོད་ཤོད་དགོས་ཟེར་དུས་དྲན་ཚོད་བསྡུས་བསྡུས་ཅིག་ཕར་བཤད་དགོས་ཅིག་བྱས། འོ་ད་དེ་ཡིན་ཚེ་རིང་ཡ་ཡ།